སྙིང་རྗེ་ཆེན་པོ་རྩོལ་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། འོ་ཡ། ད་ང་ཅག་གི་ཆོ་འཕྲུལ་བཤད་ཀྱི། ད་གི་ཐ་ཁ་ན་ཡོད་ནི་ཐམས་ཅད་པོ་ད་མགྱོགས་པ་སར་ཤོག། ད་གི་ཐ་ཁ་ཡར་ལངས་ངེ་འདུག་ཀྱི་འདྲ་འདྲ། དེ་མོ་མ་ཡེ། ཐམས་ཅད་པོ་སར་ཤོག། མགྱོགས་པ་མ་ར་སྡོད། དེ་འཕྲོ་ཆོ་འཕྲུལ་གི་འགོ་བཟུང་ཚར་དུས་ད་གི་ཡར་འགྱོ་མར་འགྱོ། འོ་དེ་མོ་མ་ཡེ། ཡར་འགྱོ་མར་འགྱོ་མ་ཡེ། ད་གི་ཆ་ག་དུ་མ་ར་འདུག་ས་གཅིག་གི་ད་གི་ཐོག་ནས་ཐམས་ཅད་སྡོད་ད་སྡོད། དོན་དག་འདྲ་ཅང་མ་ཡོད་ན་ཡར་འགྱོ་མར་འགྱོ་ཡེ་གི་མ་འདུག། ད་གི་ད་དོན་དག་ཡོད་ན་ཐང་ང་འདུག་གི། དེ་མོ་གི་མི་འགྱོ་ཁ་མེད་གི་དོན་དག་ཡོད་ན་སོང་ན་ཆོག་ནི་རེད། འོ་དེ་མོ་མེད་ན་ཡར་འགྱོ་མར་འགྱོ་ཡེ་མི་ཉན་ནི། ཐམས་ཅད་པོ་འདུག་ས་གཅིག་དེ་མ་རེད། ད་གི་ད་ཐམས་ཅད་སྡོད་ད་སྡོད། ད་གི་ཁ་བརྡ་མ་ཡེ། ཁ་རྩང་ང་ད་གི་བཤད་ཡོད། ད་གི་ད་སོ་སོ་ད་གི་ཡང་ཁ་བརྡ་མང་བོ་ཡེ་བསྡད་ན་ཡང་ང་ཅག་གི་ཆོ་འཕྲུལ་དུ་ནི་ད་གི་མི་གོ་གི་ལོག་འགྱོ་འདྲེ་ནི། ད་གི་ཁ་བརྡ་འདྲ་མ་ཡེ། ཐམས་ཅད་པོ་རང་རང་སོ་སོ་ད་གི་ད་གང་ནས་འདུག་ན་དེ་ནས་མ་ར་སྡོད་དེ་གཟབ་གཟབ་ཀྱིས་ཉོན་ན་སྡོད། དེ་འཕྲོ་ད་གི་འདི་དགེ་བསྐོས་ཆ་ག་ད་ཧ་མཐའ་ཁ་དེ་སོང་བ་ད་ནི་ད་གི་གོ་གི་འདྲ་གོ་གི་ཡོད་གི་ད་མ་གི། འོ་ད་གི་ཚིག་འབྲུ་གོ་གི་ད་མི་གོ་གི། དེ་སོགས་ཅིག་ལྟོས་མ་གཏོགས་པ་ད་གི་ད་འདི་རྒྱང་བསྒྲགས་གི་སྐད་དུ་ཡང་མ་མོ་འདྲ་གི་ལོག་ད་གི་དེ་གོ་མེད་ན་ཐང་། འོ་དེ་མོ་རེད། ད་གི་ཁྱེད་ཀྱི་སྐད་དེ་མ་གོ་ན་ད་གི་ཧར་སར་ད་གི་གོ་ས་རེ་གི་སྡོད་མ་གཏོགས་པ། ད་དེ་རིང་ང་ཅག་གི་འདི་ན་མ་ཎི་འདོན་རྒྱུ་ས་དོང་ཚོགས་རྒྱུ་དེ་མོ་ནི་ཡོད་ནི་མ་རེད། དེ་ཡིན་ན་ད་གི་ད་གོ་བརྡ་སྤྲད་ཀྱི་ཆོ་འཕྲུལ་བཤད་ཀྱི་དེ་མོ་ཏག་ཏག་རེད། དེ་ཡིན་ན་ཆོ་འཕྲུལ་བཤད་ཀྱི་ཐ་ཚོད་ན་ད་གོ་བརྡ་འཕྲོད་དགོས་འདྲི། ད་གོ་བརྡ་ཡག་ཤ་ཟིག་ད་འཕྲོད་དགོས་མ་གཏོགས་པ་གོ་བརྡ་མ་འཕྲོད་ན། ད་གི་ཡང་ད་གི་ང་ཅག་གི་གོ་བརྡ་མ་འཕྲོད་ན་ད་མང་བོ་ཟིག་བཤད་གོ་བརྡ་ནི་ཟིག་གི་ནི་ད་གི་ད་དོན་དག་མེད་ཀྱི་ལོག་འགྱོ་གི། དེ་རིགས་ཡིན་དུས་ཐམས་ཅད་པོ་ནི་ད་གི་ད་གཟབ་གཟབ་སྒུར་སྒུར་གྱིས་ད་གི་ཉོན། ཉན་རྒྱུ་བོ་ད་ད་རེས་འཛིན་འདྲ་ཟིག་གི་ད་གི་ཁ་བརྡ་མ་ཡེ་འཛིན་འདྲི། ད་གི་ཆ་གི་ཁ་བརྡ་ཡེ་གི་མ་འདུག་མ་གཏོགས་ཁ་བརྡ་ཡེ་ན་ད་མི་ཉན་གི། ཆ་གི་གཟབ་གཟབ་གྱིས་ད་གི་ཉོན། ཉན་ནས་ད་གི་ད་རང་རང་སོ་སོ་ད་གི་སེམས་མ་ཟིག་བཟུང་། འོ་ཡ། སེམས་མ་བཟུང་ནས་ད་གི་ད་ཕན་ཆོད་གི་ནི་ཅིག་ཁི་ཅིག་ཟིག་ད་གི་རང་རང་གི་ནི་ཉམས་ལེན། འོ་ཡ། ལག་ལེན། ཉམས་ལེན་ཟེར་ན་འདྲ། ལག་ལེན་ཟེར་ན་འདྲ། དེ་ཆ་དོ་ཆུང་དོ་དེ་ཡེ་དགོས་འདྲེ་ནི་ད་གི་ཐམས་ཅད་པོ་དེ་སེམས་གི་སོང་། དོན་དག་གཉིས་གཅིག་གསུམ་དུ་ནི་ད་གི་ད་ཞ་ཡི་ཆུང་ཆུང་ཆ་ག་ཧར་རྒྱག་གང་མ་འཇུག། ད་གི་ཞ་ཡི་ཆུང་ཆུང་ཆ་ག་ད་གི་ད་རང་རང་སོ་སོ་ད་གི་ཧ་ཡོད་ན་མ་ཡོད་ན་རང་རང་གི་ད་གི་ད་རྩབ་གི་ཞོག། ད་གི་བདག་པོ་ཡག་ཧ་རྒྱོབ། ད་གི་གལ་ཏེ་ཡང་ཧར་རྒྱབ་པའི་ཁ་མ་ཉན་ན་ད་གི་དེ་མཐའ་ཁ་ཚོ་ཡར་ཁྱེར་མར་ཁྱེར་འདྲ་གྱིས། ད་གི་ཡང་ད་གི་ད་ཧར་མར་རྒྱག་དུས་ཡང་ཁྱེར་སར་ཁྱེར་དེ་ཤོག་གི། ད་ནི་གྲབས་གི་སྡོད་དུས་ཆོ་འཕྲུལ་ཉོན་ནས་དེ་རུ་གྱིས། ད་མདོ་སར་བསྡུ་ན། ཆོས་ཉན་ལུགས་ལ་ད་གི་མང་བོ་བཤད་ཀྱི་ཡོད་ནི་རེད། ད་ནི་ད་གི་ད་མདོ་སར་བསྡུ་ན་ད་གི་ད་གཟབ་གཟབ་སྒུར་སྒུར་ཡིས་ཐམས་ཅད་པོ་ནི་ད་གི་ཉན་ནས་ད་གི་བསྡད་ན། ད་དེ་ནང་འདི་གི་ཆོ་འཕྲུལ་ཉན་གི་ཐ་ཚོད་ན་ཁ་བརྡ་བཤད་ཀྱི་འདྲ་འདྲ་ད་དེ་མོ་གཞན་པ་ད་ག་ལ་ཉན། ད་ད་གི་དེ་མ་དགོས། འོ་ད་གི་ད་འདི་ན་མ་ཎི་འདོན་རྒྱུ། འཁོར་ལོ་བསྐོར་རྒྱུ། ཕྲེང་བ་བཅད་རྒྱུ། འོ་དེ་མོ་ཡང་ད་གི་མི་ཉན་སོང་ནི་རེད། ཆོ་འཕྲུལ་ཉན་གི་ཐ་ཚོད་ན་ནི་ད་རྒྱུན་དུ་ད་གི་ད་ང་ཅག་གི་མ་ཎི་འདོན་རྒྱུ་དང་འཁོར་ལོ་བསྐོར་རྒྱུ་བའི་དགའ་ཟིག་ཡོད་ནི་མ་རེད། དེ་ད་དགོས་ནི་རེད། ད་ནི་ད་གི་ཆོ་འཕྲུལ་ཉན་གི་ཐ་ཚོད་ན་ནི་ད་གི་འཁོར་ལོ་བསྐོར་རྒྱུ་དང་མ་ཎི་འདོན་རྒྱུ་དེ་མོ་ཡང་ད་གི་ད་མཚམས་འཇོག་ཡིན་ནི་ད་གི་ད་ཆོ་འཕྲུལ་ཉན་དགོས་སོང་ནི་རེད། ནི་ད་གི་ཆོ་འཕྲུལ་ད་ནི་འདི་མ་ཎི་འདོན་རྒྱུ་དང་འཁོར་ལོ་བསྐོར་རྒྱུ་མཚམས་འཇོག་གི་དགོས་ན། ད་སྐད་ཆ་བཤད་རྒྱུ་ད་ནི་ད་གི་ཅིག་ད་གི་ཁ་བརྡ་ཡེད་རྒྱུ་འདྲ་ར། ད་ནི་དེ་འདྲ་ཅིག་ད་གི་ཧ་ར་ཧ་ར་ཡེད་རྒྱུ་འདྲ། ད་དེ་མོ་ཧར་འགྱོ་ཚུར་འགྱོ་ཡེད་རྒྱུ་འདྲ། དེ་མོ་ད་ད་གི་ཆི་ག་ཉན་ད་ཆི་ག་ཉན། འོ་ད་དེ་མོ་རེད། ནི་ད་གི་ད་ཐམས་ཅད་པོ་གཟབ་གཟབ་ཀྱིས་ཉོན། ད་གི་ད་ཁ་རྩང་ང་ཅག་གི་ཉི་མ་གཅིག་པོ་དེ་ལ་ད་གི་ཆོ་འཕྲུལ་བཤད་ནི་རེད། ད་དེ་རིང་ཡང་ད་རུང་ཉི་མ་གཅིག་ཡོད་འདྲི། ད་དེ་རིང་རླུང་འདྲ་ཁི་ཅིག་རེད། ད་གི་ཡེད་གི་འདུག་གི། ད་མི་སྐྱོན་གི། ཁ་སང་ཚོ་འདྲ་ན་མི་སྐྱོན་གི། དེར་ཡིན་ན་ད་གི་ཆ་ག་ད་གི་འཁྱག་རྒྱུ་ད་དེའི་ཐོག་ནས་ད་གི་ངན་པ་མི་སྐྱོན་གི། ནི་དེ་ཡིན་ན་ད་གཟབ་གཟབ་སྒུར་སྒུར་ཡིས་ད་གི་དེ་ཉན་དགོས། ད་རེས་ང་ཅག་གི་ད་གི་ཆོ་འཕྲུལ་བཤད་རྒྱུ་བོ་འདི་ད་གི་ད་དོན་དག་ཆེ་བོ་རེད། ད་གི་ཆོ་འཕྲུལ་བཤད་རྒྱུ་དེ་ངའི་ཆོ་འཕྲུལ་བཤད་རྒྱུ་དེ་ལྷག་མོ་ད་གི་དོན་དག་ཆེ་བོ་ཟིག་རེད་དེ་ཟེར་ནི་མིན། སྤྱིར་ན་ད་གི་ཆོ་འཕྲུལ་བཤད་རྒྱུ་ད་ཆོ་འཕྲུལ་ཉན་རྒྱུ་ཟེར་གྱིན་འདི་ད་ད་གི་ཤིན་ཏུ་ནས་ཀྱང་ད་གི་དོན་དག་ཆེན་པོ་ཡིན་ནི་རེད། ནི་ད་གི་ད་ཐམས་ཅད་པོ་ནི་ད་གི་གཟབ་གཟབ་ཀྱིས་ད་གི་ཉོན་ནས་དེ་རིགས་ཀྱིས་ད་ད་གི་ད་ང་ཅག་གི་རང་རང་སོ་སོ་བོ་ནི་ད་གི་ད་རྗེས་མ་ད་གི་ཆོས་སྒྲུབ་ལུགས། འོ་ཡ། ད་དགེ་བ་སྒྲུབ་ལུགས། སྡིག་པ་སྤང་ལུགས། དེ་ཚོ་ཐམས་ཅད་པོ་ནི་ད་གི་རང་རང་གི་ཡག་ཧ་ཟིག་གོ་ཡོང་ནི་རེད། དེ་གོ་རྒྱུ་དེ་གལ་ཆེ། འོ་ཡ། མི་སྐྱ་ཕོ་མོ་ཡིན་ན་ཅང་མི་སྐྱོན་གོ་བ། ད་གི་ཁྱེད་ཀྱི་བསམ་ནས་ན་ད་གི་ད་ང་ད་རྒད་པོ་ཟིག་གི་ད་གི་ཆོས་འགྲུབ་རྒྱུ་མ་རེད། ང་ད་རྒན་མོ་ཟིག་གི་ཆོས་འགྲུབ་རྒྱུ་མ་རེད་བསམ་མི་དེ་མོ་བསམ་ཉན་ནི་མ་རེད། འོ་ཡ། དགའ་བོ་ཡིན་མ་ཡིན་ཡོད་ནི་མ་རེད། དགའ་མོ་ཡིན་མ་ཡིན་ཡོད་ནི་མ་རེད། ཆོས་ཟེར་གྱི་དེ་དག་སུ་ཟིག་གིས་བསྒྲུབ་ནའང་འགྲུབ་ནི་རེད་དང་། ཆོས་དེ་སུས་བསྒྲུབ་ན་བསྒྲུབ་ཆོག་ནི་རེད་དང་། ཆོས་ཟེར་གྱི་དེ་ཅིག་དག་བླ་མ་གྲྭ་བ་གིས་བསྒྲུབ་ཀྱི་ཏག་ཏག་རེད་ཟེར་ན་མ་རེད། ཆོས་ཟེར་གྱི་དེ་ཅིག་དག་དགོན་པ་ཏག་ཏག་གི་ནང་ནས་ནི་དག་ཅིག་འཚོགས་ཀྱི་ད་ནི་ཅིག་དགོན་པ་ཏག་ཏག་གི་དག་ལས་ཀ་ཟིག་ཨེ་རེད་ཟེར་ན་མ་རེད། ཆོས་ཟེར་གྱི་དེ་དག་ད་རེད་ད་སེམས་ཅན་ཐམས་ཅད་པོ་དག་སུ་འདྲ་ཟིག་ཡིན་ན་ད་ཁྱད་པར་དུ་དག་མྱི་ཟིག་ཡིན་ན་ད་ཅང་བཤད་རྒྱུ་མེད་པ་རེད་དག་ད་སུ་ཅན་པོ་ཡིན་ན་ད་ནི་དག་ཆོས་སྒྲུབ་ཆོག་ནི་རེད་དག་ཆོས་སྒྲུབ་དགོས་ནི་རེད་དག་ཆོས་སྒྲུབ་ན་འགྲུབ་ནི་རེད། འོ་དེ་མོ་རེད་མ་གཏོགས་པ་དག་ཆོས་སྒྲུབ་ཀྱི་དེ་ཅིག་དག་ད་བླ་མ་གྲྭ་བ་གི་དག་སྒྲུབ་ན་འགྲུབ་རྒྱུ། དེ་འདྲ་མི་སྐྱ་ཕོ་མོ་གི་སྒྲུབ་ན་མི་འགྲུབ་རྒྱུ། དེ་མོ་ཟིག་རེད་ཟེར་ན་མ་རེད། འོ་ཡ། དེ་མོ་ཟིག་ཟེར་ན་མ་རེད་ནི་དག་དེ་ན་ཁྱེད་ཀྱི་ཐམས་ཅད་པོ་དེ་དག་ད་གཟབ་གཟབ་སྒུར་སྒུར་གྱིས་ཉོན་ན་འདོད་དོ། ད་ང་ཅག་གི་ཆོས་ཁྲིད་བཤད་ཀྱི་དེ་ཐོག་མར་དག་ད་རྒྱལ་སྲས་ལག་ལེན་གྱི་ལུང་ཟིག་འདོན། མི་སྐྱ་ཕོ་མོ་ཐམས་ཅད་པོ་ལ་ཐོག་མར་ང་ཅག་གི་རྒྱལ་སྲས་ལག་ལེན་གྱི་ལུང་ཟིག་འདོན། དག་ལུང་བཏོན་ཚར་དུས་དག་ཆོས་ཁྲིད་བཤད་ཀྱི་ཡིན། དག་ད་ཁྱེད་ཀྱི་གཟབ་གཟབ་གྱིས་དག་ད་ཉོན་ན་འདོད། རྒྱལ་བའི་སྲས་ཀྱི་ལག་ལེན་37མ་བཞུགས་སོ། ན་མོ་ལོ་ཀེ་ཤྭ་ར་ཡ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པའི། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ཕན་བདེའི་འབྱུང་གནས་རྫོགས་པའི་སངས་རྒྱས་ནི། དམ་ཆོས་སྒྲུབ་ལས་བྱུང་སྟེ་དེ་ཡང་ནི། དེ་ཡི་ལག་ལེན་ཤེས་ལ་རག་ལས་པས། རྒྱལ་སྲས་རྣམས་ཀྱི་ལག་ལེན་བཤད་པར་བྱ། དལ་འབྱོར་དྲིན་ཅན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ཉན་སེམས་སྒོམ་པ་རྒྱལ་སྲས་ལག་ལེན་ཡིན། གཉེན་གྱི་ཕྱོགས་ལ་འདོད་ཆགས་ཇི་ལྟར་གཡོ། དགྲ་ཡི་ཕྱོགས་ལ་ཞེ་སྡང་མེ་ལྟར་འབར། བླང་དོར་བྱེད་པའི་གཏི་མུག་མུན་ནག་ཅན། ཕ་ཡུལ་སྤང་བ་རྒྱལ་སྲས་ལག་ལེན་ཡིན། ཡུལ་མི་སྤང་བས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པའི་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པའི་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་འབྲལ། འབད་པས་བསྒྲུབས་པའི་ནོར་རྫས་ཕྱིར་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོར་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། གང་དང་འགྲོགས་ན་དུག་གསུམ་འཕེལ་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་ལ། བྱམས་དང་སྙིང་རྗེ་མེད་པར་འགྱུར་ཤེས་པས། གྲོགས་ངན་སྤང་བ་རྒྱལ་སྲས་ལག་ལེན་ཡིན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་བའི། བཤེས་གཉེན་དམ་པ་རང་གི་ལུས་བས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན། རང་ཡང་འཁོར་བའི་བཙོན་རར་བྱིང་བ་ཡིས། འཇིག་རྟེན་ལྷ་ཡིས་སུ་ཞིག་བསྐྱབ་པར་ནུས། དེ་ཕྱིར་གང་ལ་སྐྱབས་ན་མི་བསླུ་བའི། དཀོན་མཆོག་སྐྱབས་འགྲོ་རྒྱལ་སྲས་ལག་ལེན་ཡིན། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་རྣམས། སྡིག་པའི་ལས་ཀྱི་འབྲས་བུར་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་སྡིག་པའི་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན། སྲིད་གསུམ་བདེ་བ་རྩྭ་རྩེས་གཟིར་བ་བཞིན། ཡུད་ཙམ་ཞིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་རྒྱལ་སྲས་ལག་ལེན་ཡིན། ཐོག་མེད་དུས་ནས་བདག་ལ་བརྩེ་བ་ཡིས། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བྱའི་ཕྱིར། བྱང་ཆུབ་སེམས་བསྐྱེད་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་མ་ལུས་བདག་བདེའི་འདོད་ལས་བྱུང་། རྫོགས་པའི་སངས་རྒྱས་བྱམས་པའི་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན། སྲིད་དང་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་འཇུག་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ནའང་། དེ་སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན། འགྲོ་མང་འདུས་པའི་དབུས་སུ་འགའ་ཞིག་གིས། མཚང་ནས་བྲུས་ཤིང་ཚིག་ངན་སྨྲ་ན་ཡང་། དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས། གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན། བདག་གི་བུ་བཞིན་གཅེས་པར་བསྐྱངས་པའི་མས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ལྷ་ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱེད་ན་ཡང་། བླ་མ་བཞིན་དུ་གུས་པའི་བདག་ཉིད་ཀྱིས། ཕྱི་རུ་ལེན་པ་རྒྱལ་སྲས་ལག་ལེན་ཡིན། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་གྱུར་ལ། འགྲོ་ཀུན་སྡུག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན། སྙན་པར་གྲགས་ཤིང་འགྲོ་མང་མཆོད་འོས་ལྡན། རྣམ་རྟོག་ཡིས་རྣམ་གྲངས་ཐོབ་འགྱུར་ཐོབ་གྲུབ་ཐོབ་གྱུར་ཀྱང་། སྲིད་པའི་དཔལ་འབྱོར་སྙིང་པོ་མེད་གཟིགས་ནས། ཁེངས་པ་མེད་པ་རྒྱལ་སྲས་ལག་ལེན་ཡིན། རང་གི་ཞེ་སྡང་དགྲ་བོ་མ་ཐུལ་ན། ཕྱི་རོལ་དགྲ་བོ་ཐུལ་ཞིང་འཕེལ་བར་འགྱུར། དེ་ཕྱིར་བྱམས་དང་སྙིང་རྗེ་མང་དབང་གིས། རང་རྒྱུད་འདུལ་བ་རྒྱལ་སྲས་ལག་ལེན་ཡིན། འདོད་པའི་ཡོན་ཏན་ལན་ཚྭའི་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤང་བ་རྒྱལ་སྲས་ལག་ལེན་ཡིན། ཇི་ལྟར་སྣང་བ་འདི་དག་རང་གི་སེམས་འདོད། སེམས་ཉིད་གདོད་ནས་གྲུབ་པའི་མཐའ་དང་བྲལ། དེ་ཉིད་ཤེས་ནས་གཟུང་འཛིན་མཚན་མ་རྣམས། ཡིད་ལ་མི་བྱེད་རྒྱལ་སྲས་ལག་ལེན་ཡིན། ཡིད་དུ་འོང་བའི་ཡུལ་དང་འཕྲད་པ་ན། དབྱར་གྱི་དུས་ཀྱི་འཇའ་ཚོན་ཇི་བཞིན་དུ། མཛེས་པར་སྣང་ཡང་བདེན་པར་མེད་ལྟ་ཞིང་། ཞེན་ཆགས་སྤང་བ་རྒྱལ་སྲས་ལག་ལེན་ཡིན། སྡུག་བསྔལ་སྣ་ཚོགས་རྨི་ལམ་འོད་ཟེར་ལྟར། འཁྲུལ་སྣང་བདེན་པར་བཟུང་བས་ཨ་ཐང་ཆད། དེ་ཕྱིར་མི་མཐུན་རྐྱེན་དང་འཕྲད་པའི་ཚེ། འཁྲུལ་པར་ལྟ་བ་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་འདོད་པའི་བློས་ཀྱང་བཏང་དགོས་ན། ཕྱི་རོལ་དངོས་པོ་རྣམས་ལ་མི་སྤྱོད་དགོས། དེ་ཕྱིར་ལན་དང་རྣམ་སྨིན་མི་རེ་བའི། སྦྱིན་པ་གཏོང་བ་རྒྱལ་སྲས་ལག་ལེན་ཡིན། ཚུལ་ཁྲིམས་མེད་པར་རང་དོན་མི་འགྲུབ་ན། གཞན་དོན་སྒྲུབ་པར་འདོད་པ་གད་མོའི་གནས། དེ་ཕྱིར་སྲིད་པའི་འདུན་པ་མེད་པ་ཡིས། ཚུལ་ཁྲིམས་སྲུང་བ་རྒྱལ་སྲས་ལག་ལེན་ཡིན། དགེ་བའི་ལོངས་སྤྱོད་འདོད་པས་རྒྱལ་སྲས་ལག་ལེན་བྱེད། ཐམས་ཅད་རིན་ཆེན་གཏེར་དང་མཚུངས། དེ་ཕྱིར་ཀུན་ལ་ཞེ་འགྲས་མེད་པ་ཡིས། བཟོད་པ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། རང་དོན་འབའ་ཞིག་སྒྲུབ་པའི་གཉེན་ལ་ཡང་། མགོ་ལ་མེ་ཤེལ་ཏོག་ཏོ་བཙུགས་མཐོང་ན། འགྲོ་ཀུན་དོན་དུ་ཡོན་ཏན་འབྱུང་གནས་ཀྱི། བརྩོན་འགྲུས་རྩོམ་པ་རྒྱལ་སྲས་ལག་ལེན་ཡིན། ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པར་ཤེས་བྱས་ནས། གཟུགས་མེད་བཞི་ལས་ཡང་དག་འདས་པ་ཡི། བསམ་གཏན་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། ཤེས་རབ་མེད་ན་ཕ་རོལ་ཕྱིན་ལྔ་ཡིས། རྫོགས་པའི་བྱང་ཆུབ་ཐོབ་པར་མི་ནུས་པས། ཐབས་དང་ལྡན་ཞིང་འཁོར་གསུམ་མི་རྟོག་པའི། ཤེས་རབ་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། རང་གི་འཁྲུལ་བ་རང་གིས་མ་བརྟགས་ན། ཆོས་པའི་གཟུགས་ཀྱིས་ཆོས་མིན་བྱེད་སྲིད་པས། དེ་ཕྱིར་རྒྱུན་དུ་རང་གི་འཁྲུལ་བ་ལ། བརྟགས་ནས་སྤང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གི། ཉེས་པ་བླངས་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ཉེས་པ་མིན་ན་རྒྱལ་སྲས་ལག་ལེན་ཡིན། མྱུ་གུའི་དབང་གིས་ ཕན་ཚུན་རྩོད་གྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་གྱུར་པའི། མཛའ་བཤེས་ཁྱིམ་དང་སྦྱིན་བདག་གྱུར་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རྩུབ་མོའི་ཚིག་གིས་གཞན་སེམས་དཀྲུགས་གྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་གྱུར་པའི། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤང་བ་རྒྱལ་སྲས་ལག་ལེན་ཡིན། ཉོན་མོངས་གོམས་ན་གཉེན་པོས་བཟློག་དཀའ་བས། དྲན་ཤེས་སྐྱེས་བུས་གཉེན་པོའི་མཚོན་བཟུང་ནས། ཆགས་སོགས་ཉོན་མོངས་དང་པོ་སྐྱེས་མ་ཐག་འབུར་འཇོམས་བྱེད་པ་རྒྱལ་སྲས་ལག་ལེན་ཡིན། མདོར་ན་གང་དུ་སྤྱོད་ལམ་ཅི་བྱེད་ཀྱང་། རང་གི་སེམས་ཀྱི་གནས་སྐབས་ཅི་འདྲ་ཞིག་རྒྱུན་དུ་དྲན་དང་ཤེས་བཞིན་ལྡན་པ་ཡིས། གཞན་དོན་སྒྲུབ་པ་རྒྱལ་སྲས་ལག་ལེན་ཡིན། དེ་ལྟར་བརྩོན་པས་བསྒྲུབས་པའི་དགེ་བ་རྣམས། མཐའ་ཡས་འགྲོ་བའི་སྡུག་བསྔལ་བསལ་བྱའི་ཕྱིར། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས། བྱང་ཆུབ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། མདོ་རྒྱུད་བསྟན་བཅོས་རྣམས་ལས་གསུངས་པ་དང་། དམ་པ་རྣམས་ཀྱི་གསུང་གི་རྗེས་འབྲངས་ནས། རྒྱལ་སྲས་རྣམས་ཀྱི་ལག་ལེན་37། རྒྱལ་སྲས་ལམ་ལ་སློབ་འདོད་དོན་དུ། ཀུན་སློང་བློ་གྲོས་མ་སྦྱངས་སྦྱོང་བ་ཆུང་བའི་ཕྱིར། མཁས་པ་དགྱེས་པའི་སྡེབ་སྦྱོར་མ་མཆིས་ཀྱང་། མདོ་དང་དམ་པའི་གསུང་ལ་བརྟེན་པའི་ཕྱིར། རྒྱལ་སྲས་ལག་ལེན་འཁྲུལ་མེད་ལེགས་པར་བརྩམས་འོན་ཀྱང་། རྒྱལ་སྲས་སྤྱོད་པ་རླབས་ཆེན་རྣམས། ལེགས་སྨོན་དང་འབྲེལ་གཏོང་བ་དཀའ་བའི་ཕྱིར། འགལ་དང་མ་འབྲེལ་ལ་སོགས་ཉེས་པའི་ཚོགས། དམ་པ་རྣམས་ཀྱིས་བཟོད་པར་མཛད་དུ་གསོལ། དེ་ལས་བྱུང་བའི་དགེ་བས་འགྲོ་བ་ཀུན། དོན་དམ་ཀུན་རྫོབ་བྱང་ཆུབ་སེམས་མཆོག་གི། སྲིད་དང་ཞི་བའི་མཐའ་ལ་མི་གནས་པའི། སྤྱན་རས་གཟིགས་མགོན་དེ་དང་མཚུངས་པར་ཤོག་ཅེས་པ་འདི་རང་གཞན་ལ་ཕན་པའི་དོན་དུ་ལུང་དང་རིགས་པས་རྣམ་པར་བརྩམས་པ་ཐོགས་མེད་ཀྱི་དངུལ་ཆུ་རིན་ཆེན་ཕུག་ཏུ་སྦྱར་བའོ། འོ་ཡ། ད་ལྟ་རྒྱལ་སྲས་ལག་ལེན་གྱི་ལུང་དོན་ཁྲིད། ང་གཅིག་གིས་ཆོས་ཁྲིད་དུ་བཤད། འོ་ཡ། ཆོས་ཁྲིད་བཤད་དུས་ད་ཐམས་ཅད་པོ་ད་རེས་གོང་དུ་བཤད་པ་ལྟར་དུ། ད་ཐམས་ཅད་པོ་གཟབ་གཟབ་བྱས་ཏེ་ཉོན་ནས་སེམས་ནང་དུ་ཞོག་འོ་ཡ། ད་དེ་རིང་ངི་ཆེ་ག་འདི་ན་ཡོད་ནི་ཐམས་ཅད་པོ་དེ་ནི། དེ་གི་ད་ཆོས་དགེ་བ་དེ་གི་སྒྲུབ་ན་འདོད་ནི། འོ་ཡ། བླ་མ་དཀོན་མཆོག་གསུམ་ལ་དེ་གི་ད་དད་པ་བྱེད་ནི་དེ་གི་ཡིད་ཆེས་ཡོད་ནི། ད་དེ་མོ་ཏག་ཏག་ཡིན་ནི་རེད། དེ་རིགས་ཡིན་ན། ད་ཆོས་དགེ་བ་དེ་གི་སྒྲུབ་དགོས་ན་དེ་གི་ཆོས་དགེ་བ་སྒྲུབ་ལུགས་དེ་གི་ཤེས་དགོས་ནི་རེད། ཡ་ནི་མི་ཆོས་དགེ་བ་སྒྲུབ་ལུགས་མ་ཤེས་ན། ད་སྔར་ཅིག་གིས་རང་གི་ཅིག་དེ་གི་ད་ཅིག་མང་བོ་ཟིག་དེ་གི་བྱ་བ་མང་བོ་ཟིག་ལས་གི་བསྡད་ན་རང་གི་དགེ་བ་ཡིན་སྣང་སྐྱེས་ན། དོན་གྱི་ཐོག་ནས་དེ་གི་ད་དགེ་བ་མིན་ནི། འོ་ཡ། ཡང་མིན་ན་ཅིག་དགེ་བ་ཡིན་ན་ད་ནི་དེ་གི་ད་དགེ་བ་རྒྱ་ཆེན་པོ་ད་ནི་དགེ་བ་རླབས་ཆེན་དེ་མོ་མ་ཡིན་ནི། དགེ་བ་ཆུང་ཆུང་། དགེ་བ་རྒྱ་ཆུང་ཆུང་། ད་དེ་མོ་གི་ལོག་འགྱོ་ནི་རེད། དགེ་བ་དེ་སྒྲུབ་མ་ཤེས་ན་དེ་མོ་ཟིག་རེད། ད་དགེ་བ་དེ་དེ་གི་ཡང་དག་པ་ཟིག་དེ་གི་སྒྲུབ་ཤེས་ན་ནི་དེ་གི་ད་དཀའ་ལས་ཆེན་པོ་དེ་གི་མ་བྱས་ན། ཨ་ཡ། དཀའ་ལས་ཆེན་པོ་མ་བྱས། ཅིག་བྱ་བ་མང་ཟིག་མ་ལས་ན་ད་ནི་དེ་གི་ད། དགེ་བ་ད་ནི་དེ་གི་ད་ཡང་དག་པ་དེ་མོ་དེ་གི་ལོག་འགྱོ་ནི་རེད། དེ་གི་ད་དགེ་བ་ཡག་པ་ཟིག་སྒྲུབ་ཤེས་ན། དེ་རིགས་ཡིན་ན་ད་ང་ཞིག་གིས་དགེ་བ་དེ་གི་སྒྲུབ་ད་དེ་དགེ་བ་འགྲུབ་ད་མི་འགྲུབ་དེ། དེ་གི་ད་ཆི་ཟིག་ལ་དེ་གི་ཐུག་ཡོད་ནི་རེད་ཟེར་ན། གཙོ་བོ་དེ་ནི་དེ་གི་ད་དགེ་བ་སྒྲུབ་ཤེས་ད་མི་ཤེས་ད་དེ་ལ་ཐུག་ཡོད་ནི་རེད། དགེ་བ་སྒྲུབ་ཤེས་མི་ཤེས་ལ་ཐུག་ཡོད་ནི་རེད། དགེ་བ་སྒྲུབ་ཤེས་ན་དེ་གི་ད་དགེ་བ་རྒྱ་ཆེན་པོ་འགྲུབ་ནི་རེད། དགེ་བ་སྒྲུབ་མ་ཤེས་ན་དགེ་བ་རྒྱ་ཆེན་པོ་འགྲུབ་ནི་མ་རེད། དེ་རིགས་ཡིན་ན་དེ་གི་དེ་རིང་ཞིག་གིས་དེ་གི་ད་དགེ་བ་སྒྲུབ་རྒྱུ་ལ་སློབ་སྦྱོང་བྱེད་གི་ཡོད་ནི་རེད། དེ་གི་ཆོས་ཁྲིད་བཤད་ཟེར་ན་ཆི་ཟིག་རེད་ཟེར་ནི་ན། ད་ཞ་ཞི་ཆེ་གི་སློབ་གྲྭ་གི་ནང་ནས་དེ་གི་སློབ་སྦྱོང་ཡིན་ནི་འདྲ་ཟིག་གི། ད་ང་ཞིག་གིས་དགེ་བ་སྒྲུབ་རྒྱུ་ལ་དེ་གི་སློབ་སྦྱོང་བྱེད་ནི་རེད། དགེ་བ་སྒྲུབ་རྒྱུ་ལ་སློབ་སྦྱོང་བྱེད། མི་དགེ་བ་སྤང་རྒྱུ་ལ་དེ་གི་སློབ་སྦྱོང་བྱེད། དགེ་བ་སྒྲུབ་ན་ཆི་རིགས་སྒྲུབ་དགོས། ད་མི་དགེ་བ་སྤང་ན་ཆི་རིགས་སྤང་དགོས། ད་དེ་བཤད་ནི་རེད་ནི། དེ་ཡིན་ན་ཆེ་གི་གཟབ་གཟབ་ཡིན་ཉན་དགོས་རེད། འོ་དེ་མོ་རེད། དེ་གི་ད་ང་ཆེ་གི་ད་རེས་གི་དེ་གི་ལུས་རྟེན་འདིའི་ཐོག་ལ་ཆོས་དགེ་བ་ཟིག་འགྲུབ་རྒྱུ་དེ་གལ་ཆེ། དགེ་བ་ཟིག་འགྲུབ་རྒྱུ་དེ་གལ་ཆེ་ནི་མ། གལ་ཏེ་ང་ཞིག་གི་ལུས་རྟེན་འདིའི་ཐོག་ལ་དགེ་བ་ཡག་པ་ཟིག་དེ་གི་མ་འགྲུབ་ན། ད་མི་དགེ་བ་ཏག་ཏག་སྒྲུབ་པའི་ཁྱེད་རང་བོ་ད་ནི་དེ་གི་ཚེ་ཕྱི་མ་ལ་བུད་སོང་ན། དེ་གི་ད་སྐྱེ་བ་ཕྱི་མ་ལ་ནི་དེ་གི་ད་མི་ལུས་ཐོབ་ཟེར་གྱི་དེ་ནི་དེ་གི་དཀའ་མོ་ཡིན་ནི་རེད། ད་རེས་ང་ཞིག་གིས་དེ་གི་མི་ལུས་ཐོབ་ཀྱི་འདི་འདྲ་ཟིག་ག་དེ་གི་མཚོན་ནི་ཡིན་ན། ད་རང་དེ་གི་སླ་མོ་ཟིག་གི་དེ་གི་ཐོབ་ནི་མ་རེད། རང་ལས་སླ་པོ་ཟིག་གི་དེ་གི་ཐོབ་ཡོང་ནི་མ་རེད། མི་ལུས་ཐོབ་ཟེར་གྱི་བོ་འདི་ནི་དེ་གི་ད་ད་སྔ་ཡན་ཆོད་དེ་གི་ད་ང་ཅིག་གིས་དེ་གི་ད་སྔ་ཡན་ཆོད་ཡིན་ན་ནི་དེ་གི་ད་དགེ་བ་སྒྲུབ། སྡིག་པ་སྤང་། དེ་གི་ཚོགས་བསགས། སྒྲིབ་པ་སྦྱང་། བསོད་ནམས་བསགས། དེའི་ལག་རྗེས་ལ་ད་ད་རེས་དེ་གི་མི་ལུས་འདི་ཐོབ་ཡོང་ནི་རེད་མ་གཏོགས་པ། རང་རང་སླ་མོ་ཟིག་གི་ད་རང་ཅང་རྒྱུ་མེད་རྐྱེན་མེད་དེ་རིགས་ཁྱེད་རང་ད་ནི་མི་ལུས་ཐོབ་ནི་རེད་ཟེར་ན་མ་རེད། ད་ང་ཅིག་གིས་བསམ་བློ་ཐོངས་དང་། འདི་མཐའ་ཁ་ད་ན་ཅིག་ཟོག་ལུག་དེ་མོ་མིན་ན་དེ་གི་དབྱར་ཁ་སྤང་ཐོག་ཅིག་ན་ཆི་འདྲ་འདྲའི་སེམས་ཅན་མང་བོ་ཡོད་གི། ཆི་འདྲ་འདྲའི་དེ་གི་སེམས་ཅན་དུད་འགྲོ་དེ་གི་ད་མང་གི། འོ་ད་དེ་ན་དེ་གི་སེམས་ཅན་དེ་མོ་སེམས་ཅན་མང་བོ་ཟིག་གི་དེ་གི་ད་རེས་ད་འདི་ན་མི་ལུས་མི་ཐོབ། འོ་ཡ། མི་ཞིག་གིས་དེ་གི་ད་རེས་མི་ལུས་ཐོབ་འགྱོ་ཁྱེད་ཀྱི་རྒྱུ་མཚན་ཆི་ག་རེད་བསམ་གི། འོ་ཡ། དེ་ཅང་རྒྱུ་མཚན་མེད་དེ་རང་ང་རང་ང་དེ་གི་ད་ང་ཞིག་གིས་དེ་གི་ད་མི་ལུས་ཐོབ། འོ་ཡ། དེ་གི་འདི་ན་ཟོག་དང་ལུག་ཐམས་ཅད་པོ་དེ་གི་མི་ལུས་མི་ཐོབ། དེ་ཅང་རྒྱུ་མཚན་མེད་དེ་གི་རྒྱུ་མེད་རྐྱེན་མེད་དེ་ཨེ་རེད་ཟེར་ན་མ་རེད། དེ་ལ་རྒྱུ་ཡོད་ནི་རེད། རྐྱེན་ཡོད་ནི་རེད། རྒྱུ་རྐྱེན་ཡོད་ནི་རེད། རྒྱུ་རྐྱེན་འདི་གང་རེད་ཟེར་ནས་ན། ད་ང་ཅག་གིས་དེ་གི་ད་རེས་ཅིག་མིན་མིན་ཟེར་ན་དེ་གི་ད་སྐྱེ་བ་སྔ་མ་ལ་ཚོགས་རྒྱ་ཆེན་པོ་བསགས་ནས་དེ་གི་ད་ད་རེས་གི་མི་ལུས་འདི་ལོན་ཡོང་ནི་རེད། ཕྱོགས་གཅིག་ནས་བཤད་ན་ད་རེས་ང་ཅག་གི་དེ་གི་ད་མི་སྐྱ་ཕོ་མོ་གི་ལུས། འོ་ཡ། དེ་འདྲ་བ་ཟིག་གི་ནི་ཅིག་དེ་འདྲ་དག་ད་འབྲོག་པ་གི་ནང་དག་སྐྱེས། ད་སྔ་ཡན་ཆད་ཡིན་ན་ད་སེམས་ཅན་མང་བོ་དག་སྲོག་བཅད། འོ་ཡ། ཅིག་དེ་འདྲ་དག་མྱིག་བཙུམ་ལོང་མེད་ཀྱིས་དག་ད་ཤི་བའི་གནས་སྐབས་ན་ད་ཡིན་ད་མིན་ད་དག་ད་ངན་སོང་ལྷུང་རྒྱུ་ཅིག་གི་ལས་ཀ་དེ་མོ་ལས་དག་བསྡད་ཡོད་ནི་རེད། ཕྱོགས་གཅིག་ནས་བཤད་ན་དག་ད་རེད། ད་ད་རེས་ཀྱི་ལུས་རྟེན་འདི་ནི་ཡང་དག་དེ་མོ་བོ་ནི་དག་སྡུག་ཤོས་རེད། ཡིན་ན་ཡང་དག་ཕྱོགས་གཅིག་ནས་བཤད་ན་ད་དལ་འབྱོར་གྱི་མི་ལུས་ཡིན་ཡོད་ནི་རེད། དོན་གྱི་ཐོག་ནས་དལ་འབྱོར་གྱི་མི་ལུས་རེད། འོ་ཡ། ང་ཅག་གིས་ད་དེ་རིང་ཁྱེད་ཅག་གི་ཁྱིམ་པ་ཕོ་མོ་ཟིག་ཡིན་ན་ཡང་། དགེ་བ་ཆེན་མོ་རྒྱ་ཆེན་པོ་སྒྲུབ་བསམ་ན་ད་རང་དབང་ཡོད་ནི་རེད། རང་གི་སངས་རྒྱས་འགྱོ་རྒྱུ་གི་དགེ་བ་སྒྲུབ་བསམ་ན་ཆོག་གི། དེ་གི་ད་བདེ་བ་ཅན་གི་ཞིང་ཁམས་མ་སྐྱེ་འགྱོ་རྒྱུ་གི་དེ་གི་དགེ་བ་སྒྲུབ་བསམ་ན་ཡང་དེ་གི་རང་དབང་ཡོད་ནི་རེད། འོ་དེ་མོ་གི་དེ་གི་ད་རང་དབང་ཡོད་ས་གི་དེ་གི་མི་ལུས་ཐོབ་ཟེར་གྱི་དེ་དེ་གི་ད་དེ་ཤིན་ཏུ་ནས་ཀྱང་དཀོན་མོ་རེད། དེ་ང་ཅག་གི་མྱི་རྣམས་ལ་དེ་ལྟ་བུའི་དེ་གི་ད་གོ་སྐབས་དེ་མོ་ཡོད་འདྲ་མ་གཏོགས་པ་གཞན་ཅིག་དེ་གི་རྟ་ཟོག་སེམས་ཅན་འདི་ཚོ་ཐམས་ཅད་པོ་ལ་ད་དེའི་གོ་སྐབས་ཡོད་ནི་རེད་ཟེར་ན་དེ་གི་གོ་སྐབས་ཡོད་ནི་མ་རེད། དེའི་གོ་སྐབས་དེ་ཡོད་ནི་མ་རེད། དེ་རིགས་ཡིན་དུས་དེ་གི་ད་རེད། ད་མི་སྐྱ་ཕོ་མོ་ཟེར་ཁྱེར་འོང་ད་ནི་དེ་གི་མི་སྐྱ་ཕོ་མོ་ལུས་ཡིན་ན་ད་ཅིག་དེ་གི་བན་དེ་དགེ་ཚུལ་སློང་ཟིག་དང་གཉིས་ཀ་བསྡུར་ན། ད་དེ་གི་མི་སྐྱ་ཕོ་མོ་དེ་གི་ཅིག་ཁི་ཅིག་ཟིག་དེ་གི་རྟེན་དམན་པ་རེད། ཡིན་ན་ད་ནི་དེ་གི་སྤྱིར་དེ་གི་མི་སྐྱ་ཕོ་མོ་ཡིན་ཀྱང་ནི་དེ་གི་དལ་འབྱོར་གི་དེ་གི་མི་ལུས་རེད། ཁྱེད་ཅག་ག་ལ་དེ་གི་ད་རེད། ད་དལ་བ་བརྒྱད་འབྱོར་བ་10་ཚང་ཡོད་ནི་རེད། དེ་གི་རང་རང་གི་ཚང་གི་འཇུག་བསམ་ན་རང་ག་དེ་གི་ཚང་ཡོད་ནི་རེད། ཚང་ཡོད་ཀྱི་དེ་རང་གི་མེད་ཀྱི་སྟོན་བསམ་ན་ཡང་དེ་གི་ད་རང་གི་དེ་གི་ལག་ཡིན་ནི་རེད། དེ་རིགས་ཡིན་ན་དེ་གི་ད་མི་ལུས་དེ་གི་ཐོབ་ཡོད་ནི་རེད། མི་ལུས་ཐོབ་ཟེར་གྱི་དེ་ཤིན་ཏུ་ནས་ཀྱང་དེ་གི་དཀོན་མོ་རེད། གོ་བ་དེ་རིང་ང་ཞིག་གི་བསམ་བློ་བཏང་ན། འོ་ཡ། ད་ཅིག་དེ་གི་སྒོར་མོ་དཀོན་གི། དེ་གི་ད་རྒྱུ་དཀོན་གི། གསེར་དཀོན་གི། ད་དངུལ་དཀོན་གི། བྱུ་རུ་སྐེ་རྒྱན། འོ་ཡ། གཟི། དེ་མོ་དཀོན་གི་བསམ་མི་བསྡད་ཡོད་ན་ཐང་། ད་ནི་དེ་གི་ད་དེ་ཚོ་དཀོན་དཀོན་ཡིན་ན་དཀོན་མོ་རེད། འོ་ཡ། རེད། ད་ནི་ང་ཞིག་གི་ད་རེས་གི་མྱི་ལུས་ཐོབ་ཀྱི་འདི་མོ་ལ་བསམ་བློ་བཏང་ན་དེ་དཀོན་མོ་མ་རེད། འོ་ཡ། སྒོར་མོ་ད་ད་སྔ་ཡང་ང་ཞིག་གི་ལག་ལ་མང་བོ་ཡོང་ནི་རེད། ད་རུང་ཡང་ཡོང་རྒྱུ་རེད། དེ་འདྲ་བ་ཟིག་གི་ནི་དེ་གི་སྐྱེ་བ་གོང་མ་དང་གོང་མ་རྣམས་སུ་ཡང་དེ་གི་ཕྱུག་པོ་དང་ཕྱུག་པོ་ཀླུ་ལྟ་བུ་གི་སྐྱེ་བ་ད་སྔ་ཡན་ཆོད་ང་ཞིག་གིས་བླངས་ཡོད་ནི་རེད། ད་རུང་མ་འོངས་པ་ན་ཡང་དེ་གི་ཕྱུག་པོ་གི་སྐྱེ་བ་ལེན་ནི་རེད། དེ་ལེན་ནི་རེད། ད་ནི་དེ་གི་ད་དེ་ལོ་10 15 20 30་དེ་མོ་ཟིག་གི་དེ་གི་ནང་ང་དེ་གི་ཅིག་ཕྱུག་པོ་གི་སྐྱེ་བ་བླངས་ནི་རེད་མ་གཏོགས་པ། དེ་ཕན་ཆོད་ད་བུད་ཚར་ཟིག་གི་ད་དེ་གི་ཅང་དེ་གི་ཅི་འདྲ་འདྲའི་དེ་གི་ཕྱུག་པོ་ཀླུ་ལྟ་བུ་ཟིག་དེ་ཡིན་ན་དེ་གི་ད་ཅང་དེ་གི་ཕན་ཐོགས་ཅང་ཡོང་ནི་མ་རེད། ད་རུང་ང་ཞིག་གི་འབྲོག་པ་གི་རྒྱུད་ལྟ་བུ་འདི་མོ་དེ་ཡིན་ན་ནི་དེ་གི་ད་འབྲོག་པ་གི་རྒྱུད་དེ་དེ་གི་ད་ཡང་མིན་ན་རྟ་ཡང་མིན་ན་ལུག་ཡང་མིན་ན་ཟོག་དེ་མོ་ཡིན་ནི་རེད། དེ་རིགས་ཡིན་ཟིག་གི་དེ་གི་རྟ་ཟོག་སེམས་ཅན་འདི་ཚོ་ཐམས་ཅད་པོ་དེ་གི་ད་རྒྱུ་ཡིན་ན་དེ་གི་ད་འདི་གི་རྒྱུ་ཟིག་ཡེད་དགོས་ནི་ཡིན་ན་མནའ་མ་ཟིག་འདེབས་དགོས་ན་ད་འབྲོག་པ་དེ་མང་ཆེ་བ་ཟིག་དེ་མར་བཤའ་གི་ད་དེ་འདྲ་དེ་གི་བཤས་ཚོང་ན་རྒྱག་གི་དེ་མོ་ཡིན། དེ་མོ་གི་ནང་ནས་ཅི་འདྲ་འདྲའི་དེ་གི་ད་རེད། ད་མི་དགེ་བ་ཟིག་བསགས་གི། འོ་ཡ། དེ་རེད། དེའི་ཐོག་ལ་ཅིག་དེ་གི་རྟ་ཟོག་འདི་ཚོ་སེམས་ཅན་འདི་ཆི་མོ་ཟིག་མང་ན་དེ་མོ་གི་ནི་ད་དཀའ་ལས་ཆེ་ནི་རེད། དེ་གི་རྟ་ཟོག་སེམས་ཅན་འདི་ཚོ་ཆི་མོ་མང་ན་དེ་མོ་གི་དཀའ་ལས་ཆེ་གི། ཆི་མོ་མང་ན་དེ་མོ་གི་སྡིག་པ་ཆེ་གི། དེ་རིགས་ཡིན་དུས། ད་ང་ཞིག་གིས་ནི་དེ་གི་ཅིག་དེ་གི་ཕྱུག་པོ་གི་སྐྱེ་བ་བླངས་ན་དེ་གི་ཅིག་དོན་དག་མི་ཆེ་གི། ད་དེ་ན་གཙོ་བོ་གང་དགོས་ཟེར་ན་གཙོ་བོ་རྩ་བའི་ནང་གི་རྩ་བ་དེ་གི་ནང་གི་གལ་ཆེ་བ་དེ་དེ་གི་གང་ཟིག་རེད་ཟེར་ནི་ཡིན་ན། གལ་ཆེ་བ་དེ་གང་རེད་ཟེར་ནི་ཡིན་ན། ད་ད་རེས་དེ་གི་དགེ་བ་ཟིག་སྒྲུབ་རྒྱུ་ད། ཐར་བའི་ལམ་སྣ་ཟིག་ཟིན་རྒྱུ། འོ་དེ་གལ་ཆེན་དོན་ཆེན་རེད། དེ་རིང་ང་ཞིག་གི་འདི་ན་ཡོད་ནི་དེ་གི་ད་མྱི་ཐམས་ཅད་ཡོངས་སུ་རྫོགས་པ་བོ་དེ། ཐར་བའི་ལམ་སྣ་དེ་གི་ཟིན་ནི་ཨེ་རེད་ཟེར་ན་ཟིན་ནི་རེད། དེ་གི་ཡོངས་སུ་རྫོགས་པ་བོ་དེ་ཟིན་ན་ཟིན་ཆོག་ནི་རེད། ཐར་བའི་ལམ་སྣ་ཟིན་རྒྱུ་དེ་དེ་ན་དཀའ་མོ་སྐྱག་སྐྱེད་དགོས་ནི་རེད་ཟེར་ན་དཀའ་མོ་ཡང་དཀའ་མོ་ཨ་ཙི་དགོས་ནི་མ་རེད། གོ་བ་ཁི་ཅི་ཟིག་ལུས་དགོས། ད་དཀའ་མོ་ཆེན་པོ་ཅང་མི་དགོས་གི། ཐར་བའི་ལམ་སྣ་ཟིན་རྒྱུ་ཟེར་རྒྱུ་ད་དེ་རིང་ང་ཞིག་གི་རྒྱུ་མང་བོ་ཟིག་ཁྱེར་འོང་ཐར་བའི་ལམ་སྣ་ཟིན་མཁན་ཅིག་དགོས་ནི་རེད་ཟེར་ན་ནི་མ་རེད། འོ་ཡ། ད་ཅིག་དེ་དཀའ་ལས་སྐྱིད་སྡུག་དེ་ཚེགས་ཆེན་པོ་ཟིག་བརྒྱབ་པའི་ཐར་བའི་ལམ་སྣ་ཟིན་མཁན་ཅིག་དགོས་ནི་ཨེ་རེད་ཟེར་ན་དེ་ནི་མ་རེད། དེ་ན་ཆི་རེད་ཟེར་ན་ད་རང་གི་སེམས་གི་ནང་ནས་དེ་ད་བསམ་བློ་བཏང་ལུགས། སེམས་གི་ནང་ནས་དེ་འདྲ་དེ་ད་བསམ་བློ་བཏང་ལུགས་དེ་མོ་ཟིག་གི་ནི་ཐར་བའི་ལམ་སྣ་ཟིན་ཡོང་འདྲེ་ནི་དེ། ད་ད་རེས་ཐམས་ཅད་པོ་དེ་ཐར་བའི་ལམ་སྣ་ཟིན་བྱེད་ཀྱི་དགེ་བ་སྒྲུབ་རྒྱུ་དེ་ལ་ད་འཆུག་མི་ཉན། མ་ཡོང་མ་འཆུག་གྱིས། འཁོར་བ་གི་ནང་ནས་ད་ང་ཅག་གིས་དེ་གི་མར་སྐྱེས་ནས་དཔེར་ན་འབྲོག་པ་ཟིག་དེ་ཡིན་ན་ད་ཞ་ཞི་ཆུང་ཆུང་ལོ་10་ཁ་12 13་གི་ཐ་ཚོ་ད་བེའུ་རྫི་གཡག་རྫི་ལུག་རྫི་ད་འདི་མོ་ཟིག་གི་གོ་ཆོད་ནས་བཟུང་སྟེ་ད་ཉི་མ་དེ་རིང་གི་བར་དུ་ད་དེ་རིང་ང་ཅག་གི་འདི་ནང་ན་དེ་གི་ད་སྒར་གི་ཁ་ནང་ནས་སོ་ལོང་ཚར་ནས་མགོ་དཀར་བོ་ལོག་ནས་ལོ་70་དེ་འདྲ་དེ་གི་སྟོད་ཅན་80་ཅན་དེ་མོ་ཡོད་ནི་རེད། དེ་མོ་ཡིན་ན་ད་ལོ་11 12་ནས་ལོ་70 80་གི་བར་དུ་ནི་ད་ཆི་ཟིག་གི་ལས་ཀ་ལས་ཟིག་དེ་རིང་ང་ཅག་གི་བསམ་བློ་ཐོངས་ད་རང་རང་གི་ཕྱི་འདང་རྒྱོབ་ད། ཨོ་ཡ། དེ་རིང་ང་ཅག་གི་ད་འདི་ན་འདི་མོ་མྱི་མང་བོ་རེད། རང་རང་གི་བསམ་བློ་ཐོངས་ད་ཡ། ད་དེ་ན་དཔེར་ན་ང་འདྲ་ཟིག་བལྟས་ན་ཡ་ད་ཆུང་ནས་དེ་འདྲ་ལོ་8 9 10་ཁ་བསམ་བློ་བཏང་ཤེས་ནས། ད་ དེ་རིང་གི་བར་དུ་ད་བྱ་བ་ལས་ཀ་ཆི་ཟིག་ལས་ཟིག་དེ་དོན་དག་ཅན་གི་བྱ་བ་དེའི་ནང་ན་ཅང་ཡོད་གི་བསམ་བློ་ཐོངས་དང་། འོ་ཡ། དོན་དག་ཅན་གི་ལས་ཀ་འདྲ་ཅང་ལས་ཨེ་མྱོང་ཟིག་ཁྱེད་ཅག་གིས་བསམ་བློ་ཐོངས་དང་། ད་ཅིག་ཅིག་ལས་མྱོང་ནི་མ་རེད། ང་ཅག་གིས་ཡིན་ད་མ་དག་གི་དོན་དག་ལ་ནི་དག་ད་དག་ནམ་ཡར་ལངས་ན་མུན་མར་འགྲིག་ན་ཉི་མ་དཀར་ཡིན་ན་མཚན་མོ་ཡིན་ན་ད་འཁོར་བ་ཏག་ཏག་གི་དོན་ལ་ནི་དག་ད་འབད་པ་རྩོལ་བ་ཡེད་རྒྱུ་དེ་མ་གཏོགས་པ་གཞན་པ་གི་ལས་ཀ་སྙིང་པོ་ཅན་ཟིག་ལས་མ་མྱོང་ཟིག་ང་ཅག་གིས་སངས་རྒྱས་ཀྱི་བསྟན་པ་གི་དོན་ལ་ལས་ཀ་ལས་ཨེ་མྱོང་ཟིག་སེམས་ཅན་གི་བདེ་སྐྱིད་གི་དོན་ལ་དག་ལས་ཀ་ལས་ཨེ་མྱོང་ཟིག་དེ་མྱོང་ནི་མ་རེད། འོ་ཡ། ད་འཁོར་བ་ཏག་ཏག་གི་དོན་ལ་ནི་དག་ད་མྱི་ཚེ་གཅིག་པོ་དེ་ཟད་སོང་ནི་རེད། ད་དེ་རིང་ང་ཅག་གིས་ད་འདི་ནས་དག་ལོ་གཅིག་དག་70 80ཅན། 50 60ཅན། 60 70ཅན། ད་འདི་མོ་གི་དག་ད་རེས་མྱི་འདི་མོ་མང་གི། འདི་ཚོ་ཐམས་ཅད་པོ་ནི་དག་བསམ་བློ་བཏང་ཁྱེར་ཡོང་ནི་ཡིན་ན། འོ་ཡ། ད་རྒས་ནས་དག་སྐྲ་དཀར་དག་ཁ་ནང་གི་སོ་ལྷུང་དེ་མོ་གི་ལོག་ནས་དེ་མོ་རྒས་རྒས་གི་ལོག་སོང་ནི་རེད། འཇིག་རྟེན་མྱི་ཡུལ་ནས་དེ་མོ་ཡུན་རིང་ལ་དག་བསྡད་ཆོག་ཟིག་ད་ཡིན་ན། ད་བྱ་བ་དོན་དག་ཅན་གི་ལས་ཀ་ཟིག་ད་དེ་རིང་དེ་འདྲའི་དག་སྣ་གཅིག་འོ་ཡ། ད་འདི་ད་ངའི་དོན་དག་ཅན་གི་ལས་ཀ་ཟིག་ཡིན་ཡ་བསམ་གྱི་དེ་མོ་ཨེ་ཡོད་གི། དེ་ཡོད་ནི་མ་རེད། འོ་ཡ། ད་དེ་ན་རྒས་རྒས་ཆ་ག་མེད་ནི་རེད་མ་གཏོགས་ལོ་ཉུང་ཆ་ག་ཡོད་ས་སྐབས་ཟིན་ན་ལོ་ཉུང་ཆ་གི་ཡང་དག་ད་ཕན་ཆོད་དེ་འདྲའི་དག་རང་གི་ནི་དག་ད་དགེ་བ་དགེ་སྒྲུབ་སྡིག་སྤང་མ་བྱས། འོ་ཡ། དེ་རིགས་ཁྱེར་འོང་ད་ནི་བསྡད་བསྡད་ནི་ན་ལོ་ཉུང་ཡང་དག་འདྲ་འདྲ་རེད། ད་སང་ནངས་ཤི་ར་འདི་དེ་ད་དོན་དག་ཅིག་མེད་ཀྱི་དེ་མོ་དག་ད་མྱི་ཚེ་དེ་ནང་ནས་དག་ད་རྫོགས་འགྱོ་ནི་རེད། ད་དེ་མོ་ཟིག་རེད། དག་དེ་ན་དག་བྱ་བ་ལས་ཀ་ཅིག་མ་ལས་ན་ད་ན་ཆི་ཟིག་ལས་བསྡད་ནི་རེད་ཟེར་ན། ད་འཁོར་བ། འོ་ཡ། འཇིག་རྟེན་འཁོར་བ་ཟེར་གྱི་འདིའི་དོན་ལ་ཐམས་ཅད་པོ་ནི་དག་ད་དཀའ་ལས་བརྒྱབ་པའི་ད་ནི་དེ་རིགས་ཡོང་ནི་ཟིག་རེད། དེ་ན་འཁོར་བ་ཟེར་ན་ཆི་ཟིག་རེད་ཟེར་ན། ད་འཁོར་བ་ཟེར་ན་ཁ་ནང་ཟ་རྒྱུ་རྒྱབ་བ་གོན་རྒྱུ། ད་དེ་གཉིས་གཙོ་བོ་དེ་གཉིས་རེད། ད་དེ་བས་གཞན་པ་ཅིག་འཁོར་བ་ཟེར་ཡི་རྒྱ་ཆེན་པོ་ཟིག་ཅང་ང་ཅག་ག་མ་ཁི། འོ་ཡ། མདོར་ན་ཁ་ནང་ཟ་རྒྱུ་དང་རྒྱབ་བ་གོན་རྒྱུ་ད་འདི་གཉིས་དེ་རེད། ད་འདི་གཉིས་ཀྱི་དོན་དག་ལ་ཁ་ཟ་རྒྱུ་རྒྱབ་གོན་རྒྱུ་གི་དོན་དག་ལ་ད་ང་ཅག་གི་མྱི་ཚེ་ཡོངས་རྫོགས་དེ་ད་ཟད་སོང་ཟིག་དེ་གཉིས་ཀྱི་དོན་དག་ལ་ཁ་གསོ་རྒྱུའི་དོན་དག་ལ་ང་ཅག་གི་མྱི་ཚེ་ཡོངས་རྫོགས་ཟད་སོང་ནི་རེད། མྱི་ཚེ་ཡོངས་རྫོགས་དེ་ལ་དེ་གི་ད་མྱི་ལོ་60 70འདི་མོ་ཟིག་ག་བསམ་བློ་བཏང་ནི་ཡིན་ན། ཐུང་ཐུང་ཟིག་རེད་བརྫིས་ན་ཐུང་ཐུང་ཟིག་རེད། ད་ནི་རིང་བོ་ཟིག་རེད་བརྫིས་ན་རིང་བོ་ཟིག་རེད། དེ་གི་མྱི་ཚེ་མྱི་ལོ་60 70དེ་རིང་བོ་ཟིག་རེད། དེ་ན་དེ་མོ་གི་དེ་གི་མྱི་ཚེ་རིང་བོ་ཟིག་ག་ནི་དེ་གི་ད་རང་གི་བྱ་བ་ཆི་ལས་ཟིག་གང་ལས་ཟིག་དེ་གི་བསམ་བློ་བཏང་ན་ད་བྱ་བ་ཉན་རྒྱུ་སྣ་གཅིག་ད་ལས་ཡོང་ནི་མ་རེད། དེ་ཁ་གསོ་རྒྱབ་འགེབས་ཏག་ཏག་གི་ཐོག་ན་ནམ་ཚ་ཟད་སོང་ནི། ད་དེ་ན་ང་ཅག་གི་ཁ་ཆི་མོ་ཟིག་གསོ་བ་གི་ཡ། ད་རྒྱབ་ཆི་མོ་ཁེ་བ་གི། དེ་རིང་འཁོར་བ་ཆི་མོ་ཟིག་ཟིན་ཡ་གི་བརྫིས་ན་ད་འཁོར་བ་ཅང་ཟིན་མ་ཁ། ད་ང་ཅག་གི་རང་རང་སོ་སོའི་རྒྱབ་བ་གོན་ནི་ཡོད་ཀྱི་དེ་ཞིག་སྟེ། འོ་ཡ། ད་ཁ་ནང་ང་ཟ་རྒྱུ་དག་ཞིག་སྟེ། དག་ཁ་སང་དེ་རིང་ད་ཅིག་དེ་འདྲ་དག་ཅིག་གོ་ཟས་དག་རྒྱབ་ཅིག་མི་འཁྱག་རྒྱུ་ཙམ་རེ་གོན་རྒྱུ་དག་མང་ཆེ་བ་དེ་ཡོད་ནི་རེད། ཟ་རྒྱུ་ཡིན་ན་ད་ནི་ད་59གི་ལོ། 60གི་ལོ་དེ་མོ་ད་ཅིག་མི་འདྲ། ཁ་སང་དེ་རིང་ཅིག་དག་མང་ཆེ་བ་དེ་ད་ཧོ་མི་ལྟོགས་རྒྱུ་ཙིག་དག་ད་ཟ་རྒྱུ་ཡོད་ནི་རེད། དག་ཐམས་ཅད་པོ་དེ་མོ་ཟིག་ད་མང་ཆེ་བ་དེ་ཡོད་ནི་རེད། ད་དེ་གཉིས་ཀ་དེ་ཧ་ན་བུད་དེ། ད་དེ་བས་ཅང་ཡག་གི་མ་གི་བསམ་བློ་ཐོངས་ད། ད་དེ་བས་གལ་ཏེ་ཅང་མ་ཡོད་ན། འོ་ཡ། ད་ཧོ་མི་ལྟོགས་རྒྱུ་ད་རྒྱབ་མི་འཁྱག་རྒྱུ་ད་རྟ་ཟོག་ལུག་འོ་ཡ། ད་འདི་ཚོ་ཡང་ཡོང་གི་ཡོད་ནི་རེད། ད་རྟ་ཟོག་ལུག་ཐམས་ཅད་པོ་ཡང་ད་ཧོ་མི་ལྟོགས་རྒྱུ་གི་ཡོང་གི་ཡོད་ནི་རེད། རྒྱབ་མི་འཁྱག་རྒྱུ་ཙམ་རེད། ད་ནོར་གི་ཡོང་གི་ཡོད་གི། ད་འོ་ཡ། ད་ཟོག་ད་བྱ་བྱིའུ། འབའ་འབུ་སྲོག་ཆགས་འདི་ཚོ་ཐམས་ཅད་པོ་ཡང་ནི་དག་ད་ཡོང་གི་ཡོད་ནི་རེད། ད་དེ་ན་ང་ཅག་གི་ད་རེས་མྱི་ལུས་ཟིག་ཐོབ་ནས་ན་ད་རྟ་ཟོག་སེམས་ཅན་མ་གཏོགས་པ། རྟ་ཟོག་སེམས་ཅན་ཆ་ག་ད་འདྲ་འདྲ་མ་གཏོགས་པ། གཞན་གི་ད་གོ་ཟིག་ཅང་ཆོད་མེད་ཀ། གཞན་གི་ད་དོན་དག་ཟིག་ཅང་ཐོན་མེད་ཀ། དེ་མོ་ཡིན་ན་དག་ད་དེ་ཅན་པོ་དེ་ལ་མྱི་ཚེ་སྟོང་ཟད། འོ་ཡ། མི་ལུས་འཕྲོ་བརླག་ཟེར་གྱི་ད་དེ་མོ་ཟ་ཟེར་རེད། དེ་ཅན་པོ་མྱི་ཚེ་སྟོང་ཟད་རེད། དེ་མོ་གི་མྱི་ཚེ་དེ་ད་ཡོད་ན་མེད་ན་བླངས་ན་མ་བླངས་ན་དེ་ཅང་དོན་དག་འདྲ་ཅིག་ག་ཡོད་ནི་མ་རེད། རྟ་ཟོག་སེམས་ཅན་ད་དེ་འདྲ་འདྲ་ཡིན་ནི་རེད་དེ། འོ་དེ་མོ་ཟིག་རེད། ད་ཁྱེད་ཅག་གིས་བསམ་བློ་ཟིག་བཏང་དགོས། ང་ཅག་གི་མྱི་ལུས་དེ་དེ་མོ་ཟིག་ཨེ་རེད། འོ་ཡ། མྱི་རང་རང་གི་སྒེར་གི་ཐོག་ནས་བསམ་བློ་ཟིག་ཐོངས་ད་ནི་དེ། ང་ཅག་གི་མྱི་ཚེ་དེ་དེ་མོ་ཟིག་རེད་ཡོད་གི་ད་མ་གི་དེ་བསམ་བློ་ཟིག་ཐོངས། ད་རྟ་ཟོག་སེམས་ཅན་དང་འདྲ་འདྲ་གི་ལོག་སོང་ནི་ཡིན་ན་ཟེར་ན་མྱི་ལུས་ཟིག་ལོན་ཡོད་ནི་རེད། ཡིན་ན་མྱི་ལུས་གི་བྱ་བ་དེ་ཆི་ཟིག་བྱེད་བཅུག་ཟེར་ནི་ཡིན་ན་དེ་གོ་ཆི་ཟིག་ཆོད་བཅུག་ཟེར་ན་ད་རྟ་ཟོག་འོ་དེ་མོ་ཟིག་གི་དེ་གི་ད་རེས་གོ་མ་གཏོགས་པ་གཞན་པ་ཅི་ཡང་དེ་གི་ད་གོ་ཆོད་མེད་ཀྱི་དེ་མོ་ཟིག་དེ་ཡིན་ན་ད་ང་ཅག་གི་དེ་གི་ད་རེས་དེ་འགྱོད་པ་ཆེ་ནི་རེད། འོ་ཡ། ཁྱེད་ཅག་གིས་དེའི་ཐོག་བསམ་བློ་བཏང་ཨེ་མྱོང་ང་དེ། འོ་ཡ། བསམ་བློ་ཞིབ་གི་བཏང་དགོས། ང་ཅག་གིས་ཡིན་ད་མིན་ད་ཅིག་དེ་གི་ཁ་ནང་ང་ཟ་རྒྱུ་ཟིག་དེ་གི་ཆི་རིགས་ཡེད་སྟོན་དགོས་བསམ། འོ་ཡ། རྒྱབ་བ་གོན་རྒྱུ་ཟིག་ཆི་རིགས་ཡེད་སྟོན་དགོས། དེ་གི་ད་སེམས་ཅན་མ་རབས་བཤས་ཚོང་ན་རྒྱག་ན་ཆི་རིགས་རྒྱག་དགོས། སྒོར་མོ་ཟིག་བཙལ་ན་ཆི་མོ་ཟིག་བཙལ་དགོས། དེ་མོ་ཏག་ཏག་གི་ཐོག་ལ་བསམ་བློ་བཏང་བསྡད་ཡོད་འདྲ་ད་ན། ད་དེ་ཏག་ཏག་གི་ཐོག་ལ་བསམ་བློ་བཏང་ན་ད་རུང་དེ་གི་འདང་ནི་མ་རེད། ང་ཡ་ཁ་ཟ་རྒྱུ་དང་རྒྱབ་གོན་རྒྱུའི་དོན་ན་བསམ་བློ་མ་བཏང་ཟེར་ཡོད་ནི་མ་རེད། བསམ་བློ་ལོག་བཏང་ད་དེ་ཏག་ཏག་མ་གཏོགས་པ་གཞན་གི་ཅང་གི་ཐོག་བསམ་བློ་མ་བཏང་ན་ཉན་ནི་མ་རེད། དེ་གི་ད་བསམ་བློ་ཟིག་དེ་བཏང་དགོས། ཨོ་ཡ། ངི་ཆོ་གི་མྱི་ཚེ་གཅིག་ལ་དེ་གི་འཁོར་བ་གི་དོན་དག་སྡུག་སྐྱིད་སྡུག་དཀའ་ལས་བརྒྱབ་འདྲི་དེ་གི་དཀའ་ལས་ཆི་མོ་མི་ཆེ་གི། དེ་གི་ད་འབྲོག་པ་ཞིག་གི་བསམ་བློ་ཟིག་ཐོངས་ད། ཨོ་ཡ། ཁྱེད་ཅག་ཡིན་ན་དེ་གི་ད་འདི་ནས་ལུག་མང་བོ་ཡོད་གི། དེ་གི་ཟོག་མང་བོ་ཡོད་གི། ད་འདི་ཞིག་གི་དོན་དག་དབྱར་ཁ་དགུན་ཁ་སྟོན་ཁ་ནམ་ཟླ་ནམ་ཟིག་དེ་ཡིན་ན་དེ་གི་ད་རེས་ད་སྐྱིད་སྡུག་དཀའ་ལས་བརྒྱབ་པའི་ད་ནི་དེ་མོ་འགྱོ་དགོས་ནི་རེད། དཀའ་ལས་ཆེ་གི། ད་འཁྱག་གི། ཨོ་ཡ། དེ་གི་ད་རེས་དཀའ་ལས་ཆེ་གི། དེ་མོ་ཟིག་རེད། དེའི་འཕྲོ་དུས་དེ་གི་ད་འབྲོག་པ་ཅག་ག་ཚོད་ན་དེ་གི་ད་དགུན་ས་གི་ཐོག་ནས་ཡར་དབྱར་ས་གི་ཐོག་རུབ་ཀ་ཡི་འགྱོ་དགོས་ན་ད་ཞག་མ་དྲུག་བདུན་བརྒྱད་དགུ་དེ་མོ་ཀ་ཡི་འགྱོ་དགོས་ཟེར། ད་དེ་ནས་ཧ་ར་སོང་ད་ས་ར་ཡོང་དེ་མོ་ཏག་ཏག་གི་ནང་ནས་ད་དབྱར་ཁ་ཅིག་དེ་གི་ཡར་མཐོ་ས་ས་ཆ་མཐོ་ས་འདི་མོ་སོང་ན་དབྱར་ཁ་ཡིན་ན་ད་ནི་ཁངས་འབབ། ཨོ་ཡ། ད་དེ་མོ་བོ་ནི་དེ་གི་སྐྱིད་སྡུག་དཀའ་ལས་དེ་མོ་ཟིག་ཆེ་གི། ཨོ། ད་དེ་ཡིན་ན་ད་ནི་ཅིག་ཟ་རྒྱུ་ད་གོན་རྒྱུ་བོ་དེ་ཅིག་དེ་གི་ཧ་ལས་པ་ཟིག་དེ་གི་ད་རེས་ངི་ཆ་ག་དེ་གི་ཡོད་ཡོད་ན། ཡ། དཀའ་ལས་ཁི་ཅིག་ཚོར་ན་དྲག་གི། ད་ད་དེ་མེད་ཁ། དེ་ཅང་ངོ་ནི་མ་རེད། དེ་གི་ངོ་མ་ངོ་མ་བཤད་ནི་ན་ཟ་རྒྱུ་གོན་རྒྱུ་ཡང་དེ་གི་ད་ཚོད་ཚོད་ཙིག་མ་གཏོགས་པ་གཞན་ཅང་དེ་འདྲ་དེ་གི་རྒྱ་ཆེན་པོ་ཟིག་ཅང་དེ་གི་ད་ཡོང་ནི་མ་རེད། དེ་མོ་ཟིག་རེད། ད་ཡིན་ན་སྐྱིད་སྡུག་དཀའ་ལས་དེ་མོ་ཟིག་ཚོར་དགོས། ད་སྐྱིད་སྡུག་དཀའ་ལས་དེ་མོ་ཟིག་ཚོར། ཟ་རྒྱུ་གོན་རྒྱུ་དེ་མོ་ཟིག་མ་གཏོགས་པ་མེད་ན། ད་དེ་བས་གཞན་གི་དོན་དག་ཟིག་ཡོད་ན་འདྲ་གི། ད་དེ་བས་གཞན་གི་དོན་དག་ད་ཡོད་ནི་མ་རེད། ད་དེ་མ་གཏོགས་པ་གཞན་གཅིག་བྱ་བ་གི་དོན་དག་ཡོད་ནི་མ་རེད། དེ་ཡིན་ན་ང་ཆོ་གི་མྱི་ཚེ་ད་སྟོང་ཟད་ད་འགྱོ་བ་གི་ད་དེ་མོ་ཟིག་རེད། ཨོ་ཡ། ཁྱེད་ཀྱིས་བསམ་བློ་ཐོངས། ཨོ་ད་གལ་ཏེ་ཡ་དེ་གི་སྐྱིད་སྡུག་དཀའ་ལས་ཚོར་རྒྱུ་དེ་མ་གཏོགས་པ་དེ་བས་ཅང་མེད་ན་དེ་གི་ད་འདྲ་གི། ད་དེ་ཨེ་རེད་ཟེར་ན་ད་མ་རེད། ད་མི་དགེ་བ་དེ་ཆི་འདྲ་འདྲ་ཟིག་དེ་འདྲ་དེ་གི་བསགས་མ་གི། ཁྱེད་ཅག་གིས་ཨོ་ཡ་བསམ་བློ་ཐོངས། ལོ་རེ་གི་ནང་ན་དེ་འདྲ་དེ་གི་ད་ཁྱེད་ཀྱིས་དེ་འདྲ་དེ་གི་མར་ལུག་བཙོང་ན་ནི་དེ་གི་ལུག་བཙོང་ཧོག་རེ་རེ་ལ་ལུག་100 200 ཨོ་དེ་མོ་བཙོང་། དེ་གི་ལོ་རེ་གི་ནང་ཕྱི་ཧོ་ཁྱེད་ཀྱིས་དེ་གི་ད་ལུག་200 300དེ་མོ་ཐོ་ཚོ་དེ་གི་བཙོང་། མ་རེད། ད་བཙོང་རྒྱུ་བོ་ཐམས་ཅད་པོ་དེ་གི་རང་གིས་བྱས་ནི་ད་འདྲ་འདྲ་རེད། དེ་གི་བྱས་ཚོང་ན་བརྒྱབ་ནི་རེད། ཨོ་དེ་མོ་དེ་གི་སྒོ་ཐོག་གི་དེ་གི་བྱ་ནི་ཡིན་ན་ད་ནི་དེ་གི་ད་དེ་གི་བྱ་ནི་ཐམས་ཅད་པོ་ནི་དེ་གི་ལོ་རེ་གི་ནང་ཅིག་དེ་གི་ད་རེད། ད་ཉི་མ་བདུན་རེ་ཕལ་ཆེར་ཉི་མ་བདུན་བརྒྱད་རེ་གི་སྣེ་གི་ད་ལུག་རེ་དེ་གི་ད་བྱ་འོ་ནི་རེད། དེ་གི་ཉི་མ་བདུན་བརྒྱད་རེ་གི་སྣེ་གི་ལུག་རེ་བྱ། ད་དེ་ཡིན་ན་དེ་གི་ཞེ་གི་རྩིབ་ད་ཟིག་རྒྱོབ་ད་ཟླ་བ་གཅིག་གི་ནང་ང་དེ་གི་ཧ་ལམ་དེ་གི་ད་ལུག་བཞི་ནས་ལྔ་གི་བར་དུ་དེ་གི་ད་བྱ་གཏོང་གི། ལུག་བཞི་ནས་ལྔ། དེ་རིགས་ཡིན་ན་ཟླ་བ་10གི་དེ་གི་ད་ལུག་40ཐམ་པ་གམ་དེ་གི་50ཐམ་པ་བྱས་ད་ནི་རེད། དེའི་ཐོག་ད་རུང་ཟླ་བ་གཉིས་ཡ་གི་དེ་སར་ནོན་ནི་ཡིན་ན་དེ་གི་ད་རེད། ད་དེའི་ནང་ལ་ནི་དེ་གི་ཡང་ལུག་དེ་གི་ད་10ཁ་ཟིག་དེ་གི་བྱ་གི། དེ་རིགས་ཡིན་ན་ད་ལོ་གཅིག་གི་ནང་དེ་གི་ད་རེད་བྱ་ནི་དེ་གི་ཁྱིམ་ཚང་དེ་གི་ད་ཨ་ཙི་གི་བྱ་ནི་ཆེ་གི་ཡིན་ན་དེ་གི་ད་ལུག་50 60དེ་མོ་དེ་གི་ད་བྱ་གི་ཡོད་ཀ། ད་མ་རབས་བཙོང་རྒྱུ་དེ་དེ་མོ་ཟིག་བཙོང་གི། ད་རང་གི་བྱ་རྒྱུ་དེ་དེ་མོ་ཟིག་བྱ་གི། དེ་རིགས་ཀྱིས་ད་དེ་གི་ད་ལོ་གཅིག་ག་དེ་འདྲ་60ཡོང་ན་ད་རང་གི་འཆའ་རྒྱུ་ཏག་ཏག་གི་དབང་དུ་བྱས་ནི་ཡིན་ན་ད་ལོ་10གི་དེ་འདྲ་དེ་གི་600རེད། ད་ལོ་20ཐམ་པ་གི་1000་200རེད་དོ། ད་དེ་རང་གི་ཁ་ནང་ཟ་རྒྱུ་ཏག་ཏག་གི་གཏོང་ན་ད་དེ་མོ་མི་དགེ་བ་དེ་གི་བསགས་ཚར་ནི་རེད། ད་མ་ར་དེ་གི་བཙོང་རྒྱུ་དེ་ད་ཅང་བཤད་རྒྱུ་མེད་པ་རེད། ད་དེ་མོ་ཅིག་གི་དོ་ད་དེ་གི་ངོ་མ་ངོ་མ་བཤད་ན་ང་ཞིག་གི་མྱི་ལུས་འདི་བས་ད་དེ་གི་དེའི་ཐོག་ནས་བཤད་ན་མྱི་ལུས་འདི་བས་ད་འདི་མོ་རྟ་འདྲ་ལུག་འདྲ་འདི་མོ་ཟིག་གི་སྐྱེ་བ་བླངས་བཞག་ན་ད་དེའི་དགའ་ནི་འདྲ་ཟིག་རེད། འོ་དེ་གི་རྟ་ཟོག་ཟིག་གི་སྐྱེ་བ་བླངས་བཞག་ན་རྟ་ད་ཟོག་གི་ནི་དེ་གི་ད་ཅིག་ཤ་ཟ་ནི་མ་རེད། རྩྭ་ཟ་ཞོར་ར་དེ་གི་འབུ་འདྲ་ཁ་ནང་ང་མཆོད་བཞག་ན་དེ་རེད་མ་གཏོགས་པ་དེ་བས་ད་སེམས་ཅན་གི་དེ་གི་སྲོག་བཅད་ནས་དེ་གི་ད་མི་ཟ་གི། ད་ལུག་ཚོ་ཟ་ནི་རེད་མ་གཏོགས་པ་དེ་གི་རྟ་ཟོག་གི་མི་ཟ་གི། ད་དེ་མ་ཟོས་ན་ད་དེ་མྱི་ཚེ་གཅིག་པོ་དེ་ནི་དེ་གི་སྤྱིར་སྡིག་པ་མི་དགེ་བ་ཡོད་རྒྱུ་རེད། ད་སྤྱིར་སེམས་ཅན་གི་སྲོག་བཅད་ནས་དེ་མོ་གི་སྡིག་པ་ཡོད་རྒྱུ་མ་རེད། ད་ཤི་ནས་ཉིན་པར་ཉིན་ཚིག་ཉིན་པར་དེ་གི་ད་མྱི་ཆེ་གི་བེབ་བཅད་བཅད་བཅད་དེ་ད་ནི་དེ་གི་ད་ཚེ་ཕྱི་མ་འགྱོ་ནི་ཉིན་པར་ཅིག་དེ་གི་བྱས་ཚོང་འདྲ་རྒྱག་ས་དེ་རིགས་སྟོན་རྒྱུ་རེད། ད་ནི་ད་ཡིན་ན་སྡིག་པ་མི་དགེ་བ་དེ་དེ་མོ་ཆེ་བོ་བསགས་ཡོད་མ་རེད། ད་ངོ་མ་བཤད་ན་ང་ཆེ་གི་དེ་གི་མྱི་ལུས་འདི་བས་ད་ཅིག་རྟ་ད་ཟོག་འོ་ཡ་དེ་མོ་ཟིག་གི་ཨེ་དགའ་གོ་བསམ་རྒྱུ་འདྲ་འདྲ་དེ་གི་དེ་མོ་ཟིག་ཨེ་རེད་གོ། ད་ངས་བལྟས་ན་དེ་མོ་ཟིག་རེད་བསམ་གི། ཁྱེད་ཆོ་གིས་རེད་ད་མ་རེད་ད་ཁྱེད་ཀྱིས་བསམ་བློ་ཟིག་ཐོངས་ད་ཡ། གང་གི་དགའ། དེ་རིང་ང་ཆེ་གི་ངོ་མ་ངོ་མ་ང་ཆེ་གི་རྟ་ད་ཟོག་ཟིག་གི་དེ་གི་སྐྱེ་བ་བླངས་བཞག་ན་དགའ་གི་ད། འོ་ཡ། ད་ང་ཆེ་གི་ཨ་འདྲ་ཟིག་གི་མྱི་ལུས་ཟིག་བླངས་ན་དགའ་གི། གང་གི་དགའ་གི། གང་གི་དོན་དག་ཆེ་གི། ཚེ་ཕྱི་མ་ལ་དེ་གི་ད་རེད་ད་གང་གི་དེ་འདྲ་དེ་གི་ད་སྡུག་བསྔལ་ཆེ་གི། དེ་གི་གང་གི་དེ་གི་སྡུག་བསྔལ་མི་ཆེ་གི། དེ་ཞིབ་གི་བསམ་བློ་ཟིག་ཐོངས་ད། ད་དེའི་ནང་བསམ་བློ་གཏང་ས་དེ་གི་ཆེ་གི། དེ་རིགས་ཡིན་ན། ང་ཆེ་གི་ད་སྔ་ཡན་ཆོད་གི་ནི་དེ་གི་ད་མི་ཚེ་དེ་གི་ཕལ་ཆེ་བ་དེ་མོ་དེ་གི་སྟོང་ཟད་གི་དེ་གི་སོང་། སྟོང་ཟད་གི་སོང་ནི་མ་ཚད་ད་རུང་དེའི་ཐོག་ཆི་འདྲ་འདྲའི་དེ་གི་མི་དགེ་བ་ངན་པ་བསྒྲུབས། ད་དེ་རིགས་ཡེད་གི་ཡ་གི་དེ་མོ་ཟིག་རེད། དེ་མོ་ཡིན་ན་ང་ཆེ་གི་མྱི་ལུས་དེ་དེ་གི་ད་རིན་ཐང་མེད་ནི་མ་ཚད་ད། འདི་དལ་འབྱོར་གི་མི་ལུས་ཡིན་ནི་རེད། ད་ཡིན་མ་ཡིན་ཡོད་ནི་མ་རེད། ང་ཆེ་གི་མ་ཁ་བསད་བཅག་ནི་རེད། འོ་ཡ། དཔེར་ན་གསེར་ལོག་ལོག་ཟིག་དེ་ཡིན་ན་དག་གསེར་ཡིན་ནི་རེད། ད་དག་གསེར་ཡིན་མ་ཡོད་ནི་མ་རེད། ད་དག་ངར་ཅིག་གིས་དག་ད་དེ་འདྲ་དག་ཅིག་དག་མི་གཙང་བ་བཞབ་རྒྱུ་འདྲ་འདྲ་ད་ནི་དག་ས་བརྐོ་རྒྱུ་རྡོ་སློག་རྒྱུ་ཡིན་ནི་ད་དེ་དག་གཅིག་པ་རེད། དལ་འབྱོར་གི་མི་ལུས་ཡིན་ནི་རེད། ད་ཡིན་ན་དག་དལ་འབྱོར་གི་མི་ལུས་འཕྲོ་བརླག་ཡིན་ད་ནི་རེད། ད་སྔ་ཡན་ཆོད་དེ་མོ་ཟིག་རེད། དེ་ལྟ་ཡིན་ན་དག་ད་ནི་དག་ཅིག་དག་ན་ནིང་དོ་ཚིགས་ནས་བཟུང་སྟེ་ཅིག་དག་ད་མི་སྐྱ་ཕོ་མོ་ཐམས་ཅད་པོ་ནི་དག་ད་རེས་ཆོས་ཁྲིད་འདྲ་ཁི་ཅིག་རེད་དག་ཉན་རྒྱུ་དག་ལོན། ད་ཁྱེད་ཅག་ག་ཡང་དག་བླ་མ་ཡོད་ནི་རེད། དགོན་པ་ཡོད་ནི་རེད། འདི་ཚོ་ཡང་དག་ཆོས་ཁྲིད་དེ་འདྲ་རབ་དང་རིམ་པ་རེད་དག་གསུང་གི་ཡོད་གི། དག་དེ་རིགས་ཡིན་ན་དེ་རིགས་ཁྱེར་འོང་ནས་ད་ཆ་གས་དེ་འདྲ་དག་ཅིག་ཧ་གོ་དོན་རྟོགས་ནས་ནི་ད་ཅིག་ཁི་ཅིག་དག་རིམ་གྱིས་རིམ་གྱིས་ནི་དག་མི་སྐྱ་ཕོ་མོ་དག་དགེ་སྒྲུབ་སྡིག་སྤང་གི་འགོ་བརྩམས་ནས་ད་དེ་རིགས་ཡེད་གོ་ནི་རེད། ད་ཕན་ཆོད་ནས་ངི་ཆོ་གིས་ད་གཟབ་གཟབ་ཟིག་ཡིན་ན། ད་ངི་ཆོ་གི་དག་མི་ལུས་འདི་ནི་དག་ཡང་ཅིག་དོན་དང་ལྡན་པ་ཟིག་ཡོང་ན། དལ་འབྱོར་གི་མི་ལུས་དོན་དང་ལྡན་པ་ཟིག་ཡིན་ན་ཡང་དག་ཡང་དེ་ཡེད་ཆོག་ནི་རེད། ད་དེ་ཡང་ངར་ཆ་ག་རང་རང་གི་ལག་རེད། དག་ཡེད་ཆོག་གི། ད་དེ་མོ་ཟིག་ཡེད་རྒྱུ་དེ་གལ་ཆེ་གི། ད་ད་སྔ་ཡན་ཆོད་གང་ལྟར་ཡང་དག་ད་དེ་ཅིག་བཀོད་པ་མ་ཁི། མྱི་ཚེ་སྟོང་ཟད་ད་སོང་ན་སོང་ཚར་སོང་ནི་རེད། འོ་ཡ། ད་དེ་སར་ཡོང་རྒྱུ་ཅང་མེད་གི། དེ་མེད་ན་ཡང་དག་ད་ནས་བཟུང་སྟེ་གཟབ་གཟབ་ཟིག་ཡིན་ན་དག་གཟབ་གཟབ་ཟིག་ཡེད་རྒྱུ་ཡག་གི་ནི། དག་ད་ད་རེས་ཁྱེད་ཅག་གིས་དག་ད་རེས་སྡེ་བ་འདི་ཡིན་ན་འདྲ། འོ་ཡ། དེ་འདྲ་བ་ཟིག་གི་དག་ད་གོང་ནས་ནི་དེ་འདྲ་དག་ད་རེས་ཡ་ཐ་ན་ནི་དག་ད་ཆོས་སྐོར་གི་དག་སྡེ་བ་ད་མང་ཆེ་བ་དག་འདི་ན་ཐོན་ཡོང་ནི་རེད། དེ་ཡིན་ན་འདྲ། འོ་ཡ། དེ་མ་ཡིན་པའི་ད་རུང་འདི་དག་ཁ་ཉེ་ཐག་ཉེ་གི་ད་ལམ་འགབ་ན་ནི་དག་སྡེ་བ་དེ་མོ་འདི་ནང་ཅིག་དེ་རེད་ཅི་རིགས་པ་ཟིག་དག་ཐོན་ཡོད་རྒྱུ་རེད། ཐོན་ཡོད་ནི་ཡིན་ན་ད་དེ་ཚོ་ཐམས་ཅད་པོ་དེ་དག་ད་རེས་ད་སེམས་གི་བཟུང་། ད་ད་ཕན་ཆོད་ངི་ཆོ་གི་དག་ད་སྔ་གི་དེ་མོ་ཡི་ཁྱེར་འོང་ད་ནི་འཚོ་བ་ཁ་གསོ་གི་རྒྱབ་འགེབས་ཀྱི་དེ་རིགས་ཡིན་ན། འོ་ཡ། ད་ངི་ཆོ་གི་མི་ཚེ་སྟོང་ཟད་ཡིན་ནི་མ་ཚད་ད། འོ་ཡ། དག་ད་མི་ཚེ་འདི་ནི་དག་ད་ཤིན་ཏུ་ནས་ཀྱང་ཆག་སྒོ་ཅན་གི་མི་ཚེ་ད་དེ་མོ་ཟིག་རེད། ངི་ཆོ་གི་དག་མི་ཚེ་དག་སྟོང་ཟད་ད་ལོས་ཡིན་ད་ལོས་ཡིན་རེད། དག་སྟོང་ཟད་ཡིན་ནོ་ད་ཅིག་ལས་ཀྱི་མ་གི་ད་ནི་སྟོང་ཟད་ཡིན་པ་མ་ཚད། རིན་ཐང་མེད་པ་མ་ཚད། སྙིང་པོ་མེད་པ་མ་ཚད། འོ་ཡ། ད་ཆག་སྒོ་ཅན་གི་མྱི་ལུས་དེ་མོ་ཉེན་ཁ་ཅན་གི་དག་ཆག་སྒོ་ཧ་ཅང་དེ་འདྲ་དག་ཆག་སྒོ་གི་སྣ་འདྲེན་ད་ངི་ཆོ་གི་མྱི་ལུས་དེ་དེ་མོ་ཟིག་རེད། འོ་ཡ། ད་དེ་ཡིན་ན་ད་ཕན་ཆོད་དེར་ཡེ་མི་ཉན་གི། ད་ཕན་ཆོད་ཅིག་དག་ངི་ཆོ་གི་མྱི་ལུས་ཡེད་རྒྱུ་བོ་དེ་གལ་ཆེ་གི་ནི་དག་དེ་ཆོ་གི་སེམས་གི་ཟིག་འཛིན་དགོས། འོ་ཡ། ད་མི་ལུས་དོན་དང་ལྡན་པ་ཆི་རིགས་དགོས་གི་ཟེར་ནས་ན་ད་ཕན་ཆོད་ཀྱི་ད་ཁ་སང་ངས་མང་བོ་དག་བཤད་རྒྱུ་དག་ད་དེ་རིང་ཡང་དག་ད་རུང་དག་དང་པོ་དེ་ཡིན། ད་ཕན་ཆོད་འདྲ་ཟིག་དེ་ཡིན་ན་ནི་དག་ད་ངི་ཆོ་གི་དག་རང་གི་ཁ་གསོ་ལུགས། འོ་ཡ། རྒྱབ་འགེབས་ལུགས་འདི་ད་སྔར་ལྟར་དུ་བྱས་ནས་དག་སེམས་ཅན་ཏག་ཏག་གི་སྲོག་བཅད་ནས། འོ་ཡ། ད་ཁ་གསོ་གི་རྒྱབ་འགེབས་ཀྱི་འདི་ད་ད་ཕན་ཆོད་དེ་རིགས་ཡེ་མི་ཉན་གི། དག་ད་ཕན་ཆོད་དེ་རིགས་ཟིག་མ་ཡེ། འོ་ཡ། དེ་རིགས་ཟིག་མ་ཡེ། ད་ནི་དག་ཁ་གསོ་ན་གསོ་ལུགས་ཡག་གི། དག་ད་ཁ་རྩང་དེ་རིང་དག་ད་རྒད་པོ་ཆོ་གི་ཡིན་ན་ལས་ཀ་ལས། འོ་ཡ། ཁྱེད་ཅག་གིས་ལས་ཀ་རྩ་བ་ནས་མི་ལས། དག་ད་ཁྱིམ་གི་དེ་འདྲ་འདུག་དུས་ཁྱིམ་གི་འདུག་འོ་ཡ། ཁྱིམ་གི་འདུག་མི་བསམ་ན་དག་ད་རེས་འདུག་མི་མོས་དུས་དག་ད་འཕྲུལ་རྟ་གི་གོང་ནས་ཡར་ར་འཁྱེར་མར་ར་འཁྱེར་མར་ར་རྫོང་བ་སོང་། འོ་ཡ། ཁུར་གི་ཐོག་ག་སོང་། དག་ད་དེ་མོ་དེ་མོ་གི་ཐོག་ག་ཅང་འགྱོ་ས་མ་འོ་ན་ད་མ་དེ་ཡུལ་ཚོ་དེ་མོ་གི་ཐོག་མིན་ན་ད་ནི་དག་ད་ཁྱིམ་ཚང་གི་ཟེར་ར་དག་འཁྱེར་རེ། དག་ད་འབྱུང་མེད་ཀྱམ་ད་དོན་དག་ཅང་ཡོང་རྒྱུ་མེད་ནི་དེ་མོ་དུ་བཤད། ནམ་ཚ་གཟད། ད་རུང་དག་སྡུག་ཤོས་འདི་ཆོ་གི་ནི་དག་སོང་ནས་ཅིག་དག་ཤོ་རྒྱན་འདྲ་བརྐུ། བྱ་བ་འདྲ་མི་འདྲ་ཏག་ཏག་ལས་ཡི་ཁྱེར་འོང་ད་ནི་དག་ད་ལས་ཀ་མི་ལས་ཡི་དེར་ཡེ་གི། ད་ལས་ཀ་མ་ལས་ན་ཡོང་སྒོ་ཡོད་ནི་མ་རེད། ཡོང་སྒོ་གང་ནས་ཡོང་། ཡོང་སྒོ་མ་གི། ཡོང་སྒོ་མ་ཡོད་ན་ད་ཁ་གསོ་རྒྱུ་ཡོད་ནི་མ་རེད། ད་ཁ་གསོ་རྒྱུ་མེད་དེ་ཁྱེར་འོང་དེ་དེ་འདྲ་ད་དག་ལུག་མང་བོ་དུ་མ་རེད་བྱས་སོང་ན་བརྒྱབ། འོ་ཡ། ཟོག་མང་བོ་དུ་བྱས་སོང་ན་བརྒྱབ། ད་དེ་མོ་ཏག་ཏག་ཡིས་ད་ནི་སེམས་ཅན་གི་སྲོག་ཏག་ཏག་དག་བཅད་ནས་དག་ཁ་གསོ་ཡི། ངོ་མ་བཤད་ན་སྲིན་པོ་འདྲ་འདྲ། འོ་ཡ། ད་འདྲེ་དང་ནི་དག་ཅིག་བཙན་ད་དེ་མོ་ཟེར་གྱི་ངི་ཆ་ག་ཡོད། དེ་ཚོ་ཡང་ནི་དག་དེ་མོ་ཟེར་བའི་ཧ་ན་ཅང་ཡོད་ནི་མ་རེད། དེ་མོ་བོ་དག་ད་ཁ་གསོ་བོ་ནི་ད་དེ་མོ་བོ་ཁ་གསོ་ན་གཅིག་ན་རང་མི་ཉན་གི། གཉིས་ན་ཁྱིམ་བཟའ་ཚང་གང་པོ་ལ་མི་ཉན་གི། གསུམ་ན་སྒོ་རྩ་ན་ཡོད་ནི་དག་སེམས་ཅན་ཆ་ག་ལ་མི་ཉན་གི། དེ་མོ་ད་མ་ཡེ། ད་ཕན་ཆོད་ད་ལག་གཉིས་ཀ་གི་ལས་ཀ་ལས། ཨ་ཡ། དེ་རྒད་པོ་ཆོ་གི་ཡིན་ན་ལག་གཉིས་ཀ་གི་ལས་ཀ་ལས་ད། ལས་ཀ་ལས་ཀྱི་མང་གི། ཨོ། ལས་ཀ་ལས་ཀྱི་མང་གི། ཤེས་རིག་ཡོད་ན་རིག་གནས་ཡོད་ན་ད་ལས་ཀ་ལས་ཀྱི་ལུགས་མང་ད། དེ་མེད་ན་ཡང་དེ་གི་ད་རང་གི་ལས་ཀ་ལས་ན་དེ་གི་རི་མགོ་ན་སྨན་རྩྭ་བརྐོ་རྒྱུ་ཡོད་གི། ཨོ་ཡ། དེ་འདྲ་ཟིག་གི་ནི་དེ་གི་འདི་རྒྱ་གྲོང་ནང་བཞིན་ད་འདི་བཞིན་ན་ནི་དེ་གི་ད་ཁང་བ་ལས་རྒྱུ་ཡོད་གི། ས་བརྐོ་རྒྱུ་ཡོད་གི། རྡོ་སློག་རྒྱུ་ཡོད་གི། དེ་མིན་ན་འདི་བཞིན་ན་ནི་དེ་གི་ད་ལམ་ལས་རྒྱུ་ཡོད་གི། བྱ་བ་གང་ཡིན་ན་ལས་རྒྱུ་ཡོད་གི། རང་གི་ལས་ཀ་ལས་དོ་ན་ད་ལས་རྒྱུ་མང་གི། ཁ་སང་དེ་རིང་དེ་གི་སྒོར་མོ་བཙལ་དགོས་ན། ད་ཅིག་མང་བོ་ཨ་ཙི་དེར་དགོས་ན་དཀའ་གི། ད་ནི་དེ་གི་མྱི་རང་གི་ཁ་གསོ་རྒྱུ་དེ་མོ་རེ་ཙམ་རེ་ལ་དེ་གི་ད་ཨ་ཙི་གི་དེ་གི་ད་སྐབས་ལས་མ་གི་ནི། དེ་ཡིན་ན་ད་ཕན་ཆོད་ཆེ་ཞིག་གི་དེ་གི་ད་རྒད་པོ་ཆོ་གི་ལས་ཀ་མི་ལས་ནས་དེ་གི་སེམས་ཅན་ཏག་ཏག་གི་སྲོག་བཅད་ནས་ཁ་གསོ་རྒྱུ་གི་དེ་གི་ལུགས་སྲོལ་ད་དེ་མེད་པ་ཟིག་ཡེད་རོགས་གྱིས་གོ་ག། དེ་འབྲོག་པ་ཆ་ག་ལ་ཟེར་ནི་ཡིན། མེད་པ་ཟིག་གྱིས། འབྲོག་པ་རྒད་པོ་ཆེ་གི་ལས་ཀ་ཟིག་ལས། འོ་ཡ། ལས་ཀ་ལས་མི་ཤེས་གི་བཟེས་ན་ལས་ཀ་ལས་ལོས་ཤེས། དེ་གི་ལས་ཀ་ལས་མི་ཤེས་ཀྱི་ཅང་ཡོད་ནི་མ་རེད། དེ་གི་ཅིག་རྒྱ་ཆེན་པོ་གི་ལག་ཤེས་གི་སྒོ་ནས་ལས་ཀ་ལས་ཀྱི་དེ་མོ་མ་ཤེས་ན་ང་ཅག་གི་ས་རྐོ་རྡོ་སློག་མི་ཤེས་ཀྱི་གང་ན་ཡོད་ཡ། ལས་ཀ་ཟིག་ལས་འོ་ཡ། ད་སེམས་ཅན་ཐམས་ཅད་པོ་ལ་དེ་གི་ད་རེས་བེད་སྤྱད་ན་དེ་གི་ད་ང་ཅག་གི་དེ་གི་འབྲོག་པ་སེམས་ཅན་ལ་བརྟེན་ཡོད་ནི་རེད། བེད་སྤྱད་ཆོག་གི། བེད་སྤྱད་ན་ཅི་ཞིག་སྤྱད་དགོས་གི་བཟེས་ན་ད་སེམས་ཅན་ལ་མར་ཡག་གི། འོ་མ་ཡག་གི། ཞོ་ཡག་གི། འོ་ཡ། དེ་འཕྲོ་དེ་གི་ད་རེས་ད་ཤི་སོང་ན་ཤ་ཡག་གི། པགས་པ་ཡག་གི། དེ་འདྲ་བ་ཟིག་གི་བ་ཡག་གི། ཁུ་ཡག་གི། རྩིད་པ་ཡག་གི། འོ་ཡ། ད་དེ་གི་ཐ་ན་འདི་མོ་ང་ཅག་གི་དེ་གི་ད་རེས་ད་འབུད་རྒྱུ་ད་ཤིང་ད་འདི་མོ་མེད་ཚ་ཟིག་དེ་ཡིན་ན་བོང་བ་ད་རས་མ། ད་དེ་ཡང་ཆུ་དེ་གི་བེད་སྤྱད་ན་ཆོག་ག། ད་དེ་མོ་ཟིག་གི་ཆོག་ག། ད་ཡིན་ད་མིན་ད་དེ་འཕྲོ་དེ་གི་སྲོག་བཅད་ནས་དེ་གི་ད་སེམས་ཅན་གི་སྲོག་ཡང་ཆུ་དེ་གི་ངས་དེ་འཕྲོ་དེ་གི་ང་དབང་ནི་རེད། ངས་དེ་གི་བེད་སྤྱད་དགོས་ཟེར་དེ་མོ་ཟིག་ཉན་ནི་མ་རེད། འོ་ཡ། སེམས་ཅན་གི་དེ་གི་ད་རེས་ད་རྒྱབ་ལ་སྐྱེས་ཡོད་ཀྱི་སྤུ་ལ་དེ་གི་ད་ང་ཅག་གིས་ནི་དེ་གི་ད་བཏོག་ཡི་ཁྱེར་འོང་ད་ནི་ད་བར་ལོང་དེ་རིགས་ད་ནི་བེད་སྤྱོད་ཡེད་གི་འོང་ནི་རེད། དོན་འདྲ་བ་ཟིག་གི་ནི་དེ་གི་ད་རེས་ད་སེམས་ཅན་གི་དཔེར་ན་བེའུ་ལི་ཆ་ག་ཡིན་ན་ལུ་གུ་ཆ་ག་ཡིན་ན་ནུ་ག་མི་འཇིག་གི་ཁྱེར་འོང་ད་ནི་འོ་མ་བཞོས་ཡི་ད་ནི་ད་དེ་ང་ཅག་གིས་དེ་གི་བེད་སྤྱོད་ཡེད་གི་འོང་ནི་རེད། འོ་ཡ། ད་དེ་མོ་ཟིག་གི་ད་ཆོག་ནི་རེད། དེ་གི་དེ་མོ་ཟིག་མ་གཏོགས་པ་ཡིན་ད་མིན་ད་དེ་འཕྲོ་དེ་གི་མ་རབས་ས་དེ་ཤ་འཆར་སྟོན་དགོས་ཀྱི་ད་སྲོག་བཅད་སྟོན་གྱི་སྲོག་ཡང་ཆོད་དེ་དེ་གི་བེད་སྤྱོད་ཡེད་ཀྱི་དེ་མོ་མི་ཉན་གི། དེ་གི་དེ་རིགས་མ་ཡེ། འོ་ཡ། ད་དེ་ཚོ་ད་དེ་གི་ཅིག་སྤྲང་ཁུ་ད་ནི་གཅན་གཟན་གི་ལས་ཀ་རེད། སྤྲང་ཁུ་ད་གཅན་གཟན་ལ་ད་ཁག་འོང་ནི་མ་རེད། ཁག་འོང་ནི་མ་རེད། སྐྱེ་བ་སྔ་མ་ད་ང་ཆོ་གི་ལས་ཀྱི་དེ་ལས་ཤ་མང་བོ་ཟོས་དེ་མོ་ལས་གི་བསྡད་དེ་ད་ད་རེས་དེ་གི་སྤྲང་ཁུ་གི་སྐྱེ་བ་བླངས་བཞག་ནི་རེད། ད་སྤྲང་ཁུ་གི་སྐྱེ་བ་བླངས་དེ་རིགས་ཚར་དུས་ད། འོ་ཡ། དེ་གི་ད་ཁ་གསོ་སྐྱིད་ད་རྒྱབ་འགེབས་སྐྱེ་གཞན་པ་ཅང་ཤེས་ནི་མ་རེད། ད་མ་ཤེས་ན་དེ་གི་དེ་མོ་མི་ཡི་ཁ་མེད་དྲིས་དེ་གི་སྡུག་ཤ་ཡོད་ནོ་ཡང་གོ་ནི་མ་རེད། དེ་རིགས་རེད། སེམས་ཅན་ཟིག་རིག་བཞག་ན་ད་ཁོ་ཁ་ཟས་རེད་བསམ་གྱི་མ་གཏོགས་གཞན་ཅང་འོང་ནི། ད་ང་ཅག་གི་མྱི་དེ་ད་མི་འདྲ་གི། དེ་གི་ད་ཅིག་མིན་མིན་བརྩིས་ན་ད་ནི་དེ་གི་རང་རང་སོ་སོ་བས་ན་ད་ནི་དེ་གི་ཅིག་དགེ་ངོ་སྡིག་ངོ་ཁི་ཅིག་ཟིན་གི། འོ་ཡ། ཁ་གསོ་ཅི་ཡིན་ན་སེམས་ཅན་གི་སྲོག་བཅད་ཀྱི་ཏག་ཏག་ཁ་མ་གསོ་ན་དེ་གི་ཁ་གསོ་ལུགས་ཡོད་གི། འོ་ད་དེ་མོ་ཡིན་དུས་དེ་གི་དེ་ཆ་ག་ཐམས་ཅད་པོ་ནི་དེ་གི་སེམས་གི་ཟིག་བཟུང་བས་ད་ནི་ད་ཧན་ཆོད་དེ་གི་ད་ང་ཅག་གི་སེམས་ཅན་གི་སྲོག་བཅད་ཀྱི་དེ་དེ་མོ་ཡེ་མི་ཉན་གི། དེ་ཆི་ཞིག་གི་དེ་གི་སྡེ་བ་ཐམས་ཅད་པོ་ད་དེ་རིང་འདི་ན་ཐོན་ཡོད་ནི་མེད་ནི། འོ་ཡ། སུ་དང་སུ་ཟིག་དེ་ཡིན་ན་ད་ནི་དེ་གི་ད་ནས་བཟུང་སྟེ་ང་ཅག་གིས་ད་ཧ་ར་བསྒྱུར་བཅོས་ཟིག་བརྒྱབ་བས་ད་ནི་དེ་གི་ད་ང་ཅག་གིས་བསྒྱུར་བཅོས་བརྒྱབ་ན་ད་བུའི་རང་ད་དེ་གི་ད་ཚ་བོ་གི་རང་དེ་ཚོ་ཐམས་ཅད་མར་བསྒྱུར་བཅོས་བརྒྱབ་བས་འགྱོ་ནི་རེད་ནི། ད་ནས་བཟུང་སྟེ་བསྒྱུར་བཅོས་བརྒྱབ་རན་ཡག་གི་ནི་ད་བསྒྱུར་བཅོས་བརྒྱབ་དགོས་ནི་རེད། ད་ལྟ་ཡིན་ན་དེ་གི་ད་རེས་འདི་ནང་ནས་ང་ཅག་གིས་ད་རེས་གི་དེ་གི་སྐབས་ཐོག་འདི་ལ་ཆི་ཟིག་ཡོད་ནི་རེད་ཟེར་ནི་ཡིན་ན། ད་དཔེར་ན་ང་ཅག་གིས་ཅིག་དེ་གི་ཧ་ར་ཁམས་ཕྱོགས་ད་དེ་མོ་ནི་ད་ཚོ་བ་མང་བོ་ནི་དེ་གི་སྒོ་རྩ་ན་ཡོད་ནི་སེམས་ཅན་ཡོངས་སུ་རྫོགས་པ་བོ་ཚེ་ཐར་ཡེ། དེ་འཕྲོ་དེ་གི་སེམས་ཅན་གི་ནི་དེ་གི་སེམས་ཅན་གཅིག་ཀྱང་གི་ནི་དེ་གི་སྲོག་མི་གཅད་དེ་མོ་ཡེད་གོ་ནི་རེད། ད་ང་ཅག་གི་ས་ཆ་འདི་ལ་དེ་གི་ད་རུང་དེ་འཕྲོ་དེ་གི་ད་ས་ས་གཅིག་གི་དེ་མོ་མ་ཡོང་ན་ཡང་ནི་ད་ཁྱིམ་ཚང་ཟིག་གི་ཡིན་ན་དེ་གི་ད་བརྒྱ་ཆ་50་མར་ར་ཉུང་ག་འཇུག་དགོས། དེ་ད་ཡིན་ད་མིན་ད་དེ་གི་ཉུང་ག་བཞུགས་ན་དེ་གི་དོ་གི་ཟེར་གོ་ནི་རེད། ང་ཅག་གིས་བརྒྱ་ཆ་50་ཟེར་ན་དཔེར་ན་དེ་གི་ད་ད་སྔ་དེ་གི་ཁྱིམ་ཚང་གཅིག་གི་ནི་ལུག་འོ་ཡ། ད་ཁྱིམ་ཚང་ཉུང་ཉུང་ཟིག་གི་མི་བཙོང་ནི་ཟིག་གི་ལུག་60་ཐམ་པ་དེ་གི་ད་མར་བྱས་སོང་བ་རྒྱག་གི་ཡིན་ན། ད་ཧན་ཆོད་ད་ད་ལྟར་རྒྱུ་འབྲས་དྲང་མོ་གི་སྒོ་ཁྱེད་ཅག་གི་ཆ་མཉམ་གི་ཡི་ཧ་ཡི་རྩིབ་བརྡབ་བརྒྱབ་ན་དེ་གི་ཡི་ཧ་རང་གི་ད་རང་གི་རྣམ་པའི་དེ་གི་རང་བློ་རང་གི་དེ་གི་ཤེས་གི་རང་གི་རང་མགོ་མི་སྐོར་རེ། དྲང་མོ་སྒོ་ནས་རྩིབ་བརྡབ་ཟིག་བརྒྱབ་ན་ཆ་མཉམ་ཡིན་ན། ད་དཔེར་ན་ཁྱིམ་ཚང་ང་འདྲ་ཟིག་གི་ཡིན་ན་དེ་གི་ངས་ད་ལོ་གཅིག་གི་ནང་ནི་དེ་གི་ད་ལུག་60་ཐམ་པ་ད་དེ་གི་ད་རེས་ད་བྱ་རྒྱུ་ད་ནི་དེ་གི་ད་རེས་འདི་ན་མར་བཙོང་རྒྱུ་ད་དེ་ཡེད་གི་ཡོད་གི་བསམ་རྒྱུ་ཟིག་ཡིན་ན། འོ་ཡ། ད་དེའི་ནང་ནས་དེ་གི་ཁ་ཡི་དེ་ད་30་ཐམ་པ་དེ་ད་ཇེ་ཉུང་བ་ཅིག་དེ་གི་ད་མངགས་གཏོང་དགོས་གི། དེ་ད་དགོས་ཤག་ཤག་རེད་དེ། ད་དེའི་འཕྲོ་ནས་དེ་གི་30་ཐམ་པ་མན་ཆོད་དེ་དེ་ན་སྡུག་ཁ་མེད་ནི་རེད་ཟེར་ན་སྡུག་ཁ་ལོས་ཡོད་ནི་རེད། ད་ནི་དེ་གི་ད་དེའི་མན་ཆོད་དེ་ད་རུང་ཆ་དོ་ཆུང་དོ་དེ་དེ་གི་ཅི་ཞིག་གི་ཅིག་དེ་གི་ད་རེས་ཅིག་སྟེ། དེ་མན་ཆོད་ཀྱི་ད་རུང་ཡང་ནི་དེ་གི་ད་དེ་གི་ལོ་གཅིག་གི་ནང་ནི་དེ་གི་ད་ལུག་60་ཐམ་པ་བཙོང་ན་དེ་གི་ད་40་མི་བཙོང་། དེ་གི་ད་ཡང་མིན་ན་ཐམས་ཅད་མི་བཙོང་། དེ་མོ་ཟིག་ཡོང་ན་ད་གོང་ན་མེད་པ་རེད། ད་ད་དེ་མིན་ན་ད་ནི་ཁ་ཡི་དེ་ཟིན་རེད། བརྒྱ་ཆ་50་དེ་ནི་ད་མི་བཙོང་རྒྱུ་ད་མི་བྱ་རྒྱུ་དེ་ད་ཡོང་དེ་གི་མི་ཡོང་རྒྱུ་ཟིག་མ་གི་དེ་ད་ཅི། དེའི་ཁ་མ་དེ་དེའི་ཡོང་འབབ་གི་དེ་གི་ཁ་མ་དེ་དཔེར་ན་ལུག་30་ཐམ་པ་དེ་གི་བཙོང་བཞག་ན་དེའི་ཡོང་འབབ་གི་ཁ་མ་དེ་ད་ཆི་དགོས་འདྲེ་ཁ་གསོ་དགོས་བ་ཟེར་ན་ཁ་གསོ་དགོས། ད་དེའི་ཁ་མ་ད་ལས་ཀ་ཟིག་ལས། འོ་ཡ། དེ་ཅི་ཞིག་གི་དེ་རྒད་པོ་ཞིག་གི་ལས་ཀ་ཟིག་ལས་ད་ནི་ད་དེ་རིགས་ཡེད་དགོས་གི་ནི་དེ་གི་དེ་ད་ཅི་ཞིག་གི་སེམས་མ་ཟིག་བཟུང་། དེ་གི་བགོ་བཤའ་མི་བྱ་གི་ཐོག་ནས་ཡིན་ན་དེ་དང་འདྲ་འདྲ་རེད། དེ་གི་ད་ང་ཅག་གི་དེ་གི་སེམས་ཅན་མང་བོ་སྲོག་བཅད་ད་ཤ་མང་བོ་ཟོས་འདི་རིགས་བསྡད་ན་མི་ཉན་གི། དེ་གི་ཚེ་ཕྱི་མ་ལ་མི་ཉན་གི། ཚེ་འདི་ལ་ཡང་དེ་གི་རང་རང་སོ་སོ་ལ་ཤ་མང་བོ་དེ་ཟོས་ནི་ཡིན་ན་ད་དེ་གི་ང་ཅག་གི་གཟུགས་པོ་ལ་དེ་འདྲ་དེ་གི་མི་བཟང་གི། ནད་འདྲ་དང་མི་འདྲ་དེ་གི་ད་ན་གི། དེ་གི་ད་རེས་ཚེ་ཇེ་ཐུང་བ་འགྱོ་གི། སེམས་ཀྱི་ཐོག་ལ་ཞེ་སྡང་ཇེ་ཆེ་འགྱོ་བ། དེ་གི་ཤ་དེ་མང་བོ་ཟོས་ན་གོ་བ། དེ་སངས་རྒྱས་ཤཱཀྱ་ཐུབ་པའི་གསུང་ཡང་ཡོད་ནི་རེད། ད་ཁ་རྩང་དེ་རིང་ཚན་རིག་གི་དེ་གི་ཞིབ་འཇུག་བྱས་ནས་བདེན་དཔང་ཡང་ཡིས་ཡོད་ནི་རེད། དེ་གི་ཤ་མང་བོ་ཟོས་ན། འོ་ཡ། ད་མྱི་དེ་དེ་འདྲ་དེ་གི་མྱི་གཏུམ་པོ། འོ་ཡ། དེ་གི་མྱི་དེ་འདྲ་གདུག་རྩུབ་ཅན། མྱི་མ་རུངས་པ། སེམས་ཀྱི་ནང་ད་ཡིན་ད་མིན་ད་དེ་གི་ཞེ་སྡང་སྐྱེས་ནི་ད་དེ་མོ་གི་ལོག་བ། དེ་གི་ཤ་དེ་མང་བོ་ཟོས་ན། འོ་ཡ། ཤ་དེ་མ་ཟོས་ན། འོ་ཡ། ད་མྱི་དེ་ཡིན་ན་ཅིག་དེ་གི་ད་སེམས་ཀྱི་ནང་ལ་ཅིག་དེ་གི་བྱམས་དང་སྙིང་རྗེ་ཡོད་ནི། མྱི་དེ་འདྲ་དེ་གི་རྒྱུད་འཇམ་པོ། འོ་ཡ། ད་དེ་མོ་དེ་ཡོང་བ་ཟེར་ཡི་སངས་རྒྱས་ཤཱཀྱ་ཐུབ་པས་སྔར་མ་ནས་དེ་གི་གསུངས་ནི་རེད། ད་ཁ་རྩང་དེ་རིང་དེ་གི་ད་རེད། ད་ཚན་རིག་གི་ཐོག་ནས་ཞིབ་འཇུག་བྱས་ནས་ཚན་རིག་པ་རྣམས་ཀྱིས་དེ་ད་ངོ་མ་བོ་དེ་གི་རེད་ཡ་གི་ཟེར་ཡི་ད་ནི་བདེན་དཔང་ཡིས་བསྡད་ཡོད་ནི་རེད། དེ་མོ་རེད། དེ་མོ་ཡིན་ན་ནི་དེ་གི་ད་རེད། ད་ཤ་ཆ་ཁྱི་དེ་མ་ར་ཅིག་ཇེ་ཉུང་བ་ཟིག་ངོ་། ཤ་དེ་མང་བོ་ཟོས་ནས་ན་དེ་གི་ད་ཁྱད་པར་དུ་ང་ཅག་གི་འབྲོག་པའི་ཟ་ཟ་ཤ་ཚོན་པོ་དེ་མོ་ཟོས་ན། ད་དེ་གི་ད་རེད། ད་ཁྲག་གི་ནང་ན་ནི་དེ་གི་ད་སྣུམ་མང་བོ་གི་ལོག་དེ་གི་ད་ཁྲག་དཀར་མོ་གི་ལོག་ཡི་ད་ནི་ཁྲག་དེ་གི་ཁྲག་རྩ་གི་ནང་ཡར་མར་རྒྱུག་མི་ཐུབ། ད་དེ་རྒྱུག་མ་ཐུབ་ན་སྙིང་ནང་ནས་ཡར་དེ་གི་མགོ་ནང་དེ་གི་ཁྲག་རྩ་གི་ནང་རྒྱུག་མ་ཐུབ་ན། ད་གྲིབ་ཁ་གི་ལོག་ཡི་ད་ནི་དེ་གི་ད་ལུས་པོ་ཁ་ཡི་ལག་འགུལ་གྱི་མེད་ཀྱི། རྐང་འགུལ་གྱི་མེད་ཀྱི། ཡང་ན་ལུས་པོ་དེ་གི་ད་ཁ་ཡི་ཟིག་ག་ཚོར་བ་མེད་ཀྱི། དེ་མོ་གི་ལོག་འགྱོ་གི་འདྲ། ཡང་མིན་ན་དེ་གི་ད་རེད། ད་ཀླད་པ་གི་ནང་ནས་ནི་རྩ་ཆུང་ཆུང་དེ་ཆ་ག་ནི་དེ་གི་ད་ཁྲག་དཀར་མོ་གི་ལོག་ཁྲག་རྒྱུག་མ་ཐུབ་ཡི་བཀད་སོང་ན། ད་ཁ་རྩང་དེ་རིང་ཅིག་མགོ་ནད་མགོ་ནད་ཅིག་དེ་གི་ནད་གསར་བ་གསར་བ་ཟེར་གི་འདུག་ག་དེ་ཚོ་ཚང་མ་དེ་ཡིན་གོ་ནི་རེད། དེ་གི་ཀླད་པ་གི་ནང་ནས་ཁྲག་རྩ་བཀད་སོང་དུས་དེ་ད་ཀླད་ཁྲག་འདྲེས་ཡི་ད་ནི་དེ་གི་ས་ས་གཅིག་ནས་ཀྱང་དེ་གི་སྨན་ཁང་ནང་འགྱོ་ལོང་མེད་དེ་ཤི་འགྱོ་རྒྱུ་ཅན་པོ། མགོ་གི་ནང་གཟེར་རྒྱུ་གི་ད་དེ་གི་ད་འཕྲལ་དང་འཕྲལ་དུ་ས་ས་གཅིག་གི་ཤི་འགྱོ་རྒྱུ་དེ། ད་ཤ་མང་བོ་ཟོས། ཁྱད་པར་དུ་ནི་དེ་གི་སྣུམ་ཅན་གི་ཤ་མང་བོ་ཟོས་ཡི་དེ་མོ་བོ་དེ་གི་སྟོབས་གི་རེད། དེ་རིགས་རེད། ད་ཤ་དེ་མ་ཟོས་ན། འོ་ཡ། ད་གཟུགས་པོ་བདེ་མོ་ཡོང་བ། དེ་གི་ད་གཟུགས་པོ་ཡང་མོ་ཡོང་ནི་རེད། དེ་གི་སྒར་གི་ཟིག་དེ་ཡིན་ན་ད་ནི་དེ་གི་ད་འགྱོ་དགོས་ན་དབུགས་ཁ་མེད་ནི། ཡར་ལངས་མར་འདུག་ག་ཡིན་ན་ད་ནི་དེ་གི་ད་ལུས་པོ་བདེ་མོ་དེ་མོ་ཡོང་ནི་རེད། དེ་རིགས་ཡིན་ན་ད་ཁ་རྩང་དེ་རིང་ང་ཅག་གི་དེ་གི་འདི་ནི། དེ་གི་ཁ་རྩང་དེ་རིང་ཡིན་ན་དེ་གི་ད་ལྡུམ་བུ་སྔོན་པོ་དེ་དེ་གི་ཟ་གི་ལོན་གི། འབྲོག་པ་དེ་ཟ་ནི་མ་རེད། ད་དེ་ཟ་ལོབས་ཡེད་དགོས་གོ་བ། འབྲོག་པ་གི་ད་ཨ་མཆོད་ཟ་ལོབས་ཡེད་དགོས། དེ་གི་ཟ་མི་ཉན་རྒྱུ་དེ་གང་ཡིན་ཟེར་ན་ཤ་རེད། འོ་ཡ། ད་ཟ་དགོས་རྒྱུ་དེ་གང་རེད་ཟེར་ན་འབྲུ་རིགས། དེ་འདྲ་བ་ཟིག་གི་དེ་གི་ལྡུམ་བུ་སྔོར་མ། འོ་དེ་གི་ད་རེད། ཅིག་སྔོར་མ་གི་དེ་གི་ད་རེད། འདི་ཚོ་དེ་གི་ཟ་རྒྱུ་གི་དེ་གི་རིགས་འདྲ་མི་འདྲ། དེ་འདྲ་བ་ཟིག་གི་ནི་དེ་གི་ཤིང་ཏོག་འོ་ཡ། ད་འདི་ཚོ་དེ་འདྲ་དེ་གི་ཟོས་ན་ནི་དེ་གི་ད་བཟང་ནི་རེད། དེ་གི་དེ་ཡིན་ན་ནི་དེ་གི་ད་དེ་མོ་རེད་ནི། དེ་ཡིན་ན་དེ་གི་ཁྱེད་ཅག་གིས་ནི་དེ་གི་ད་འབྲོག་པ་ཚོ་ཡིན་ན་དེ་གི་ཤ་ཏག་ཏག་ད་ཤ་ཏག་ཏག་ཏུ་ཟོས་ཡི་དེ་རིགས་མ་ཡིན། འོ་ཡ། ད་ཤ་དེ་འདྲ་དེ་གི་རྩ་བ་ནས་མ་ཟ་དེ་ཟེར་གི་མེད། དེ་མི་སྐྱ་ཕོ་མོ་ཟིག་གི་ཅིག་དཀའ་རྒྱུ་རེད། དེ་གི་དེ་ཡིན་ན་དེ་གི་ཤ་ཉུང་ཉུང་ཟ་རྒྱུ་ད། འོ་དེ་འདྲ་བ་ཟིག་གི་ནི་དེ་གི་ད་རེད། ཅིག་ལྡུམ་བུ་ད་འདི་ཚོ་དེ་གི་མང་བོ་ཟ་རྒྱུ། འབྲུ་རིགས་མང་བོ་ཟ་རྒྱུ། འོ་དེ་རིགས་ཡིན་ན་དེ་གི་བཟང་ནི་རེད། དེ་གི་ང་ཅག་གིས་དེ་གི་ད་རྩམ་པ་ཟ་རྒྱུ། རྩམ་པ་དེ་ཟོས་ན་ང་ཅག་གི་འདི་མོ་མཐོ་སྒང་དང་འདི་མོ་ཙག་ལྷག་ཆེ་ས་དེ་ལ་ནི་ད་དེ་གི་ད་རེད། ཤིན་ཏུ་ནས་ཀྱང་བཟང་ནི་རེད། དེ་འཕྲོ་རྒྱུན་ཡིན་ན་དེ་གི་ད་རེད། རྒྱ་གི་རྒྱུན་འདི་མོ་ཅན་པོ་དེ་བཟང་ནི་མ་རེད། རྒྱ་གི་རྒྱུན་འདི་ད་དེ་གི་ད་ནང་ནས་ནི་དེ་གི་མར་བཙག་བརྒྱབ་པའི་ད་ནི་དེ་གི་ད་ཧ་ར་བལྟས་ན་ཡག་པ་ཡིན་ནི་རེད། ཁ་ནང་ཟོས་ན་འཇམ་པོ་འདྲ་འདྲ་ཡིན་ནི་རེད་མ་གཏོགས་པ། དེའི་ནང་ན་བཅུད་ཙིག་ཡོད་ནི་མ་རེད། གཙོ་བོ་རྒྱུན་ཟ་ན་ང་ཅག་གི་བོད་གི་རྒྱུན། གྱོ་ཡིན་ན་དེ་གི་གྱོ་གི་དེ་གི་སྲེག་བཏབ་བྱས་པ་འཐག་བཞག་ནི་ཅན་པོ། ང་ཅག་གི་བོད་གི་རྒྱུན་འདི་ད་ཧ་ར་བལྟས་ན་ད་དེ་མོ་དཀར་བོ་ད་དེ་མོ་ཡག་པ་ཡིན་ནི་མ་རེད། ད་དེ་གི་ཁ་ནང་ཟོས་ན་བྲོ་བ་ཡང་ཡོད་ནི་རེད། ད་ནི་དེ་གི་མིན་ན་དེ་རོ་བཅུད་ཕུན་སུམ་ཚོགས་པ་ད་ལྡན་པ་དེ་མོ་རེད། དེ་གི་ད་དེ་ཡིན་ཟིག་གི་དེ་ཟ་རྒྱུ། འོ་དེ་མོ་ནི་དེ་གི་ད་གཙོ་བོ་ཡེད་དགོས་རེད། དེ་གི་དེ་མོ་འབྲུ་རིགས་དེ་གི་ཟ་རྒྱུ་ད། དེའི་ཐོག་ཅིག་དེ་གི་ད་ལྡམ་ལྡུམ་དེ་གི་ལྡུམ་བུ་དེ་གི་ཟ་རྒྱུ། འདི་གི་དེ་གི་ད་གཙོ་བོ་ཡིན། དེ་གི་ཤ་དེ་ཉུང་ཉུང་དེ་གི་ད་ཟ་དགོས་རེད་ནི་མི། ད་ང་ཅག་གི་འབྲོག་པ་གི་ཡིད་ཀྱི་ཁྱེད་རང་ད་ནི། ཤ་ཏག་ཏག་གི་དེ་གི་ད་ནམ་ཚ་ཟ་ན། དེ་འཕྲོ་ད་རང་ང་ཚེ་ཕྱི་མ་ལ་མི་ཉན་གི། ཚེ་འདིའི་ཐོག་ལ་མི་ཉན་གི། དེ་རིགས་ཡིན་ན་ད་སྒོ་ཕྱེ་ཡང་མང་བོ་བྱ་གི་འདུག་དགོས་དོན་ཡོད་ནི་མ་རེད། ད་ཅིག་གི་དེ་གི་ཅིག་ཉུང་གི་ཟིག་ཞིག་གོ་ཨ། སྒོ་ཕྱེ་དེ་དེ་གི་རབ་ན་མ་བྱ་རོགས་གྱིས། དེ་གི་རབ་ན་མ་བྱ། དེ་གི་ད་སྒོ་ཕྱེ་མ་བྱས་ན་ཡང་དེ་གི་འདི་མོ་ལུག་མང་གི། འདི་མོ་ཟོག་མང་གི། དེ་གི་འདི་ཆ་ག་དེ་གི་སེམས་ཅན་ཟེར་གྱི་དེ་དེ་གི་གྱོང་ཁུད་ཡོང་ནི་རེད། ཐེངས་རེ་དེ་འཕྲོ་དེ་གི་ད་ནད་གི་ཡང་ཤི་རྒྱུ་རེད། དེ་གི་ད་ཐེངས་རེ་དེ་གི་ཅིག་དེ་གི་ད་ཅིག་གྱོང་ཁུད་འདྲ་མི་འདྲ་གི་དེ་གི་སེམས་ཅན་ཤི་རྒྱུ་མང་ནི་རེད། སེམས་ཅན་ཤི་རྒྱུ་མང་ན་ད་དེའི་ཐ་ཚོད་ན་དེ་གི་ད་ཤ་ཟ་རྒྱུ་ཡོད་ཁ། དེ་གི་དེ་རིགས་ཡིན་ན་དེ་མོ་ཟིག་གི་དེ་གི་ཆོག་ནི་རེད། ད་ཉིན་དེ་དེ་གི་ཤ་ཏག་ཏག་ཟོས་མ་བསྡད་ན་དེ་ནང་གི་འོང་ནི་མ་རེད། དེ་ཟ་ཉན་ནི་ཡང་མ་རེད། ཚེ་ཕྱི་མ་ད་ལས་རྒྱུ་འབྲས་གི་ཐོག་ནས་མ་བཤད་ན་ཚེ་འདིའི་ཐོག་ནས་ཡང་དེ་གི་མི་ཉན་གི། དེ་གི་ཤ་དེ་དེ་གི་དེ་མོ་ཡིས་དེ་གི་ཉུང་ཟ་ཡེད་རོགས་གྱིས། དེའི་ཐོག་ནས་དེ་གི་སེམས་ཅན་དེ་རབ་ན་སྒོ་ཕྱེ་མི་བྱ་རྒྱུ་བོ་ཡེད་རོགས་གྱིས། དེ་གི་ད་གལ་ཏེ་དེ་འཕྲོ་དེ་གི་བྱ་ནི་ཡིན་ན་ད་ནི་ད་སྔ་འདྲ་འདྲ་དེ་མོ་མང་བོ་དེ་དེ་གི་མི་བྱ། ད་ ད་སྔ་དཔེར་ན་དེ་གི་10་བཤད་ན་དེ་གི་ད་ལྔ་དེ་མི་བཤད་ཀྱི་ད། ད་སྔ་10་བཤད་ན་དེ་གི་དེ་གེ་མ་གསུམ་མ་འཕངས་ནས་ད་གེ་མ་གཅིག་མ་གཏོགས་པ་མི་བཤད་ཀྱི། དཔེར་ན་ད་སྔ་10་བཤད་ན་ད་རྡོག་མ་གསུམ་མ་གཏོགས་མི་བཤད་ཀྱི། འོ་ད་ནི་དེ་མོ་མ་ར་ཇེ་ཉུང་བ་དེ་གི་ང་རོགས་ཀྱིས་ད་ནི་དེ་གི་དེ་མི་དོ་ཀྱི་ཟིག་མ་རེད། དེ་ཆི་ཞིག་གིས་ནི་དེ་གི་ད་གཟབ་གཟབ་དགོས་དགོས་ཡེ་གྲོགས་ཀྱི་དེ་གཅིག་ཡིན། དེ་འཕྲོ་གཉིས་ཀྱི་ཐད་ནས་བཤད་ནས་ཡིན་ན་ནི་དེ་གི་ད་སེམས་ཅན་དེ་གི་གལ་ཏེ་ད་ཡིན་ད་མིན་ད་དེ་གི་བཤའ་དགོས་ན། ཟོག་བཤའ་དགོས་ན་ལུག་བཤའ་དགོས་ན་མཆུ་མི་སྡོམ་གྱི་གོ་བ། མཆུ་སྡོམ་ནས་དེ་གི་སེམས་ཅན་དེ་རིགས་བཤའ་མི་ཉན། དེ་མཆུ་སྡོམ་ནས་བཤའ་མི་ཉན་ཅི་ཆི་བ་རེད་ཟེར་ན། མཆུ་བསྡམས་ནས་བཤས་ན་ད་སེམས་ཅན་ན་སྡུག་བསྔལ་ཧ་ཅང་ཆེ་ནི་རེད། མཆུ་བསྡམས་ནས་སེམས་ཅན་དེ་གི་མཆུ་བསྡམས་ནས་དེ་གི་ད་རེས་བཤས་ན། ད་དེ་གི་སེམས་ཅན་དེ་གི་སེམས་ཅན་གི་ནང་ན་དེ་གི་སྲོག་ཧྲ་མི་ཧྲ་དེ་གི་མགྱོགས་མགྱོགས་ཤི་དོ་མི་དོ་ཡོད་ནི་རེད། ད་མགྱོགས་མགྱོགས་དེ་གི་ད་རེས་དེ་གི་དེ་ཤི་ནི་ཅན་པོ། ཨ་ཡ་རེམ་མ་རེམ་མ་ཤི་ནི་ཅན་པོ་ཡིན་ན་ད་ནི་དེ་གི་ད་ཆུ་ཚོད་སྐར་མ་7 8 9་དེ་མོ་ཟིག་ག་ཤི་དོ་ནི་མ་རེད། ད་ག་ལེ་ཅིག་འགོར་རེ་ཤི་ནི་ཅན་པོ་ཡིན་ན་ནི་དེ་གི་སྐར་མ་12 13 14་དེ་མོ་ལ་ཤི་དོ་ནི་མ་རེད། ད་དེ་གི་ཧ་ར་བལྟས་ན་ཤི་ཡི་བསྡད་ཡག་གི་བསམ་གྱི་དེ་གི་མྱིག་སྔོན་པོ་གི་ལོག་བསྡད་པ་ནི། དེ་མོ་ཡིན་ན་ད་ནི་དེ་གི་ངོ་མས་ཤི་ཡོད་ནི་མ་རེད། དེ་ད་ཚོ་སེམས་ཅན་གི་དེ་གི་མཆུ་བཅངས་ནས་དེ་གི་མྱིག་སྔོན་པོ་ལོག་འགུལ་གྱི་མེད་དེ་བསྡད་པ་ན་ད་ག་ལེ་ག་ལེ་དེ་གི་མཆུ་ཕྱིར་དེ་གི་བཤིག་བཞག་ན་ད་ཡང་ཡར་ལངས་འོང་ནི་རེད། དེ་གི་དེ་དེ་ཤི་ཡོད་ནི་མ་རེད། དེ་མོ་རེད། དེ་རིགས་ཡིན་ན་དེ་གི་ད་འདི་སྡུག་བསྔལ་ཆེ་ནི་རེད། དེ་གི་སྡུག་བསྔལ་རེ་ཆེ་གི་མི་ཆེ་གི་ད་ཅི་བྱེད་གི་དེ་གི་ཧ་ར་སོང་ནས་ད་རང་རང་གི་ནི་དེ་གི་ཁ་དང་སྣ་གཉིས་ཀ་ལག་གི་སྡོམ་མེ་རུ་ཧ་ར་གཉིས་སར་གཉིས་ཀ་འགྱོ་བ་མ་འཇུག་ནས་ད་སྐར་མ་མང་འདུག་དོན་མ་རེད། སྐར་མ་1་དེ་གི་སྡོད། སྐར་མ་1། འོ་ཡ། ད་དེ་བས་ཡན་ན་འདུག་མི་དགོས་གི། ཅི་བྱ་གི་དེ་རིང་ཧ་ར་སོང་ནས་ནི་ད་ལྟ་ཁྱིམ་མ་སོང་བས་ནི་དེ་གི་འོ་དེ་གི་ད་ཁ་ལག་གཉིས་ཀ་དེ་གི་མཆུ་གི་སྡོམ་མེ་སྐར་མ་1་དེ་གི་ད་སྡོད་ད་ཞོག་ད་དེ་གི་ད་ཉམས་མྱོང་ཟིག་ལོངས་ད་ཆི་མོ་ཟིག་རེད། དེ་གི་གོ་རྒྱུ་ཡོད་རེད། ད་དེ་ནས་ངི་ཆི་གི་རང་སྐར་མ་1་མ་གཏོགས་པ་དེ་གི་མཆུ་བསྡམས་འོང་ནི་མ་རེད། ད་སྡུག་བསྔལ་ཆི་མོ་ཆེ་གི། སྐྲག་དངངས་འཇིགས་གསུམ་ཆི་མོ་ཆེ་གི། སེམས་ཅན་ད་ཆ་ག་དེ་གི་སྐར་མ་1་བས་2། 2་བས་3། 3་བས་4། ད་ཧ་ར་སྡུག་བསྔལ་ཇེ་ཆེ་ཇེ་ཆེ་ཇེ་ཆེ་ཡིས་དེ་གི་ད་དེ་གི་ལུས་ཀྱི་ནང་ནས་རྩ་ཐམས་ཅད་པོ་ནི་དེ་གི་ག་དེ་ད་ནི་དེ་གི་ད་དེ་མོ་ཤི་དགོས་ནི་དེ་མོ་ཟིག་རེད། སྡུག་བསྔལ་ཆེ་གི། ད་འདི་ད་ངི་ཆི་གི་སེམས་ཅན་གསོད་ན་གསོད་ལུགས་དེ་འདྲ་དེ་གི་རྗེས་ལུས། གསོད་ལུགས་སྡུག་པོ། འོ་ཡ། ངན་གསོད། ད་དེ་མོ་རེད། ངན་གསོད་ཡིན་ན་དེ་གི་སེམས་ཅན་ཐམས་ཅད་པོ་ལ་སྡུག་བསྔལ་ཆེ་གི། འོ་ཡ། བསད་ནི་བོ་ལ་སྡིག་པ་མི་དགེ་བ་དེ་གི་ཆེ་ནི་རེད། དེ་མོ་རེད། ད་ཆི་ཞིག་གི་བསམ་བློ་བཏང་ན་ད་ཅང་བསད་ན་ཅང་འདྲ་འདྲ་རེད། ཅང་དེ་གི་ད་ལབ་བསད་ནས་བཟུང་སྟེ་ཁྱད་པར་མེད་ཡ་ཟེར་ན་ཁྱད་པར་ལོས་ཡོད། ཆི་ཞིག་གི་ཐོག་བསམ་བློ་གཏོང་ད་ཡ། ད་དེ་རིང་ཆི་ཞིག་གི་དེ་རིང་འདི་ནས་ཡོད་ནི་ཟིག་གི་ཡ། མྱི་ཟིག་ག་ངི་ཆི་གི་མྱི་ཟིག་ག་ནི་ཡ་གཅིག་གི་ད་ཡང་མིན་ན་ཁྱོད་མཆུ་བཅངས་ངེ་ག་ལེ་ག་ལེ་དེ་གི་ཤི་ག་འཇུག་འོ་ཡ། ཡང་མིན་ན་ད་ཁྱོད་དེ་འདྲ་དེ་གི་ད་ཅིག་དེ་གི་ཅིག་དེ་གི་ཐབས་ཤེས་གཞན་པ་ཟིག་ག་བརྟེན་ནས་ས་ས་གཅིག་གི་ཤི་ག་འཇུག་སྟོན། ཁྱོད་གང་ཅན་པོ་དེ་གི་དགའ་གི་ཟེར་ན། འོ་ཡ། དེ་ཅན་པོ་དེ་ཉིན་པར་ངི་ཆི་གི་ཆི་ཟེར་གྱི་རེད། འོ་ཡ། ད་ང་ཅང་དེ་གི་ནམ་པའི་དེ་གི་ས་སྐྱེས་ནས་བཟུང་སྟེ་ཅང་ཧ་ལས་ཀྱི་ཅི་ག་མེད། མཆུ་བཅངས་ན་མཆུ་ཆུང་བ་ཞོག་དེ་ཟེར་ཨེ་ཏོ། དེ་ཟེར་ཏོ་ནི་མ་རེད། དེའི་ཐ་ཚོད་ན་ད་ཅིག་དེ་གི་ཁ་དྲོ་ད་ང་ཅིག་དེ་གི་དེ་གི་བསད་ན་ད་ནི་མ་རེད། རྩ་མོ་ཟིག་ཤི་ལུགས་ཟིག་འོ་ན་དེ་ཡེ་གྲོགས་ཀྱི་ཁ་དྲོ་ཟེར་གྱི་རེད། དེ་གི་ངི་ཆི་གི་འོ་ཡ། དེ་མོ་ཡིན་རྒྱུ་རེད། ཅིག་མྱི་རྒོད་པོ་གཅིག་རེ་གཉིས་རེ་འདྲ་ཡོད་ན་མི་ཤེས་མ་གཏོགས་པ་ད་མང་ཆེ་བ་དེ་ཡིན་རྒྱུ་རེད། དེ་ཡིན་ན། སེམས་ཅན་གཞན་པ་རྣམས་ལ་ཡང་དེ་ཡིན་ནི་རེད། དེ་ཡིན་ཟིག་གི་ནི་དེ་གི་ད་དེ་གི་གལ་ཏེ་དེ་འདྲ་དེ་གི་སེམས་ཅན་དེ་གི་བཤའ་དེ་མོ་ཡེ་དགོས་ན། ཡིན་ད་མིན་ད་དེ་གི་བཤའ་དགོས་གི་ཟེར་ནི་ཡིན་ན་ད་མཆུ་སྡོམ་མི་ཉན་གི། དེ་ན་ཅི་ཡེ་དགོས་གི་ཟེར་ན་དེ་གི་མཆུ་མི་སྡོམ་ནི་ཅི་རིགས་དེ་གི་བསད་དགོས་ནི་རེད་ཟེར་ན། ད་སེམས་ཅན་གི་མགོ་རྒྱབ་ལ་དེ་གི་འབུ་གི་བཙུགས་ཡིན་ནི་དེ་གི་བསད་ལུགས་ཡོད་ནི་རེད། ཁྱེད་ཅག་གི་ས་ཆ་འདི་ན་དེ་མོ་མེད་ཟེར། དེ་གི་ངས་དྲིས་ནི་ཡིན་ད་དེ་གི་མེད་ཟེར། ད་ངི་ཆི་གི་ཡ་ར་དེ་གི་ཁམས་ཕྱོགས་ད་འདི་མོ་ནི་ཡོད་གི། དེ་གི་དེ་ཡིན་ནི་ཡིན་ན་ནི་དེ་གི་ད་དེ་གི་ཡིན་ད་མིན་ད་དེ་གི་ད་རེས་ད་སེམས་ཅན་གི་དེ་གི་སྲོག་བཅད་ན། བཅད་དགོས་གི་ཟེར་ཡི་བཅད་ན། ད་དེ་རིགས་ཡིན་ན་དེ་གི་ད་མགོ་རྒྱབ་ལ་མ་ར་འབུ་གི་བཙུགས་བཞག་ནི་ཡིན་ན་དེ་གི་འབུ་གི་བཙུགས་གི་སྒར་ནག་ནང་འབུ་རྒྱབ་དུས་དེ་གི་ད་དེ་མོ་གི་བསད་ལུགས་ཡོད་ནི་རེད། དེ་གི་ད་ཡ་དེ་ཁམས་ཕྱོགས་ནས་དེ་གི་དེ་རིགས་ལ་ལ་གི་རྒད་པོ་ལ་ལ་གི་དེ་མོ་ཡི་བསད་གི། དེ་རིགས་བསད་བཞག་ན་ད་ད་ས་ས་གཅིག་གི་དེ་གི་ད་རེས་ཟོག་ཡིན་ན་ལུག་ཡིན་ན་གང་ཡིན་ན་དེ་གི་འདྲེས་འགྱོ་ནི་རེད། འདྲེས་སོང་ན་ད་ད་སྐར་མ་2་འདྲ་འདྲ་དེ་མོ་ཟིག་ཡིན་མི་དགོས་གི། དེ་གི་ད་དེ་མོ་ཟིག་གི་ཤི་འགྱོ་གོ་ནི་རེད། དེ་གི་ད་ཡིན་ད་མིན་ད་ཁྱེད་ཅག་གིས་བསད་ན་རྒད་པོ་ཆེ་གི་དེ་གི་ད་དེ་རིགས་དེ་འདྲ་དེ་གི་བསད་དགོས། འོ་ཡ། དེ་རིགས་བསད་ན་སྡིག་པ་མེད་ནི་རེད་ཟེར་ན་སྡིག་པ་ལོས་ཡོད། སྡིག་པ་ཡོད། སེམས་ཅན་གི་སྲོག་བཅད་ན་སྡིག་པ་མེད་ཀྱི་གང་ན་ཡོད། སྡིག་པ་ཡོད་ནི་རེད། དེ་ན་དེ་རིགས་བསད་ན་སྡུག་བསྔལ་མེད་ནི་རེད་ཟེར་ན་སྡུག་བསྔལ་ལོས་ཡོད། དེ་གི་སེམས་ཅན་གསོན་པོ་ཟིག་གི་དེ་གི་མགོ་རྒྱབ་བ་འབུ་གི་དེ་གི་བཙུགས་ན་སྡུག་བསྔལ་ལོས་ཡོད། ང་ཅག་གི་ཁབ་ཁི་ཅིག་ཟིག་དེ་གི་ལག་རྒྱབ་བ་བཙུགས་ན་སྡུག་བསྔལ་ཡོད་ག་སྡུག་བསྔལ་ལོས་ཡོད་ནི་རེད། ད་ད་མཆུ་སྡོམ་རྒྱུ་འདྲ་འདྲ་དེ་མོ་སྡུག་བསྔལ་དེ་གི་མི་ཆེ་གི། ད་ཁྱད་པར་ཟིག་ཡོད་ནི་རེད་ནི། ད་དེ་ཚོ་དེ་གི་ཆི་ཞིག་གི་ནི་དེ་གི་རྒད་པོ་ཆེ་གི། འོ་དེ་གི་ད་རེས་གཅིག་གི་གཅིག་ལ་དེ་འདྲ་དེ་གི་གོ་བརྡ་ཟིག་སྤྲད། འོ་དེ་རིགས་ཁྱེར་འོང་ད་ནི་དེ་གི་ད་ཕན་ཆོད་ཡིན་ན་དེ་གི་སེམས་ཅན་གི་མཆུ་བསྡམས་མེད་དེ་གི་སྲོག་བཅད་ཀྱི་འདི་ད་དེ་འདྲ་དེ་གི་ད་སེམས་ཅན་བསད་ལུགས་ཐབས་སྡུག་ཡིན་ནི་རེད། དེ་མོ་ཡིན་ཉན་ནི་མ་རེད་ཟེར་ཡི་ཁྱེར་འོང་ད་ནི་ད་དེ་ཐམས་ཅད་པོ་གོ་བ་ཞིག་ཆ་གི་ཤེས་ག་ཟིག་ཞིག་དེ་ཡིན། འོ་དེ་ཟིག་གི་དག་རབ་ན་དེ་འདྲ་དག་ད་སེམས་ཅན་གི་བགོ་བཤའ་མི་བྱ་གི་ཡེ་རོགས་གྱིས། ད་གལ་ཏེ་བྱ་ན་ཡང་ཉུང་ཉུང་མ་གཏོགས་མི་བྱ་རོགས་གྱིས། གལ་ཏེ་བྱ་ན་ཡང་བྱ་ལུགས་དེ་འདྲ་དག་འཆི་གདོད་མའི་བྱ་གི་དེ་མོ་མ་ཡེ་རོགས་གྱིས། དེ་མོ་ཡིན། ད་དེ་བས་དེ་རིང་ང་ཅག་གི་འདི་མཚམས་ནས་དག་ཁས་ལེན་བྱ་དེ་ལ་ཧབ་རྒྱག་གི་དེ་མོ་མི་ཡིན། སང་ནངས་ཁྱེད་ཅག་གིས་དག་ད་རེས་ད་འདི་གོང་ནས་ཇོ་སྐོར་གི་སྡེ་བ་ཡིན་ན་འདྲ། དག་སྡེ་བ་འདི་ཡིན་ན་འདྲ། འོ་དེའི་ནང་ནས་དག་ད་ཁྱིམ་ཚང་གི་ཐོག་ནས་དག་ད་ཁྱིམ་ཚང་གཅིག་རེ་གཅིག་རེ་ཤིན་ཏུ་ནི་དག་ད་སྒོ་གཉིས་ཀྱིས་ཁྱེར་འོང་། ད་ནི་དེ་ནས་དག་ད་ཆི་མོ་ཟིག་ཁས་ལེན་ཡེ་གི་དག་བརྒྱ་ཆ་ཆི་མོ་ཟིག་མ་ར་དག་ཇེ་ཉུང་ངམ་ངག་གི། སེམས་ཅན་གི་ཆི་མོ་ཟིག་དག་བགོ་བཤའ་མི་བྱ་གི་ཡེ་གི། དེ་ཚོ་ཁས་ལེན་དེ་འདྲ་ཆི་རིགས་ཡིན་ན་དག་ད་འདི་དགོན་པ་གི་གྲྭ་བ་ཚོ་ཡིན་ན་སྒོ་རྩ་སོང་ངས་དག་ད་དེ་དག་ཁས་ལེན་བྱ་ཡོང་ང་། དེ་ཁས་ལེན་མི་ཡེད་ནི་ཟིག་ག་ཡིན་ད་མིན་ད་ཡེད་དགོས་ཟིག་དེ་ཟེར་བོ་ནི་མ་རེད། དག་ད་ཁྱེད་ཅག་གི་རང་རང་སོ་སོ་རང་མོས་རེད། རང་མོས་ད་རང་ཤེས་གི་སྒོ་ནས་དག་འོ་ད་ངས་གི་ཁས་ལེན་འདི་མོ་ཟིག་ཡེད་ཀྱི་ཡིན། ད་ཕན་ཆོད་དེ་འདྲ་དག་ཟོག་འདི་མོ་ཟིག་མི་བྱ། ཡང་མིན་ན་རྩ་བ་ནས་མི་བྱ། ཡང་མིན་ན་ད་ལུག་ད་དེ་ཚོ་ཡིན་ན་ད་ནི་དག་མར་མི་བཙོང་། དེ་རིགས་ཟིག་ཡེ་ཁྱེར་འོང་ད་ནི་ད་རང་མོས་གི་སྒོ་ནས་དག་ད་ཁས་ལེན་རེད་མ་གཏོགས་པ་དེ་བས་ཅིག་མི་ཆོག་ཟིག་ཡེ་ཁྱེར་འོང་དེ་ཟེར་ནི་ཟིག་ཡོད་ནི་མ་རེད། དག་དེ་རིང་ང་ཅག་གི་འདི་ན་མི་ཆོག་ཟིག་ཡེ་ད་ནི་ཁྲིམས་དག་གཏུག་གི་ཁྱེར་འོང་དེ་མོ་ཟེར་ནི་ཟིག་དག་མེད་གི། དེ་རིགས་ཡིན་ན་དག་ད་དེའི་ཐོག་ནས་ནི་ཁས་ལེན་ཟིག་ཡེ་ད་ནི་དག་སང་ནངས་ཁས་ལེན་ཡིན་ན་ད་རུང་ཁ་རྩང་གི་ནི་དག་ཁྱེད་ཅག་གི་འདི་ན་ཡི་གེ་བྲིས་ཡེ་ད་ནི་ཁས་ལེན་ཡེ་གི་ཡོད་གི། དག་ད་ནི་དེ་ཚོ་ཐམས་ཅད་པོ་ནི་དག་ད་རྗེས་མ་ཡང་ད་རུང་མུ་མཐུད་ནས་ག་ལེ་ཡེ་ཁས་ལེན་ཡེ་ནི་རེད་ནི། དེ་དུས་ད་ཁྱེད་ཅག་གི་ཁས་ལེན་ཟིག་ཡེ་ནོ་དག་ད་མ་འཆུག་ཅིག་གོ་བ་མ་ཡོང་མ་འཆུག་ཡེ་དགོས་འདྲེ། དེ་རིང་ད་དེ་འདྲ་དག་འདི་ན་དག་ཁྱེད་ཅག་ག་ཡོད་ནོ་ངས་གོ་བརྡ་སྤྲད་དེ། མ་ཡོང་མ་འཆུག་ཁ་དྲོ་ལོ་བརྒྱ་ཟེར་ཁྱེར་འོང་དུ་ཟེར་གོ་ནི་རེད། དག་ད་ཡིན་པ་བཤད་ན་དག་འདི་ཁྱེད་ཅག་གི་དོན་དག་ཡིན་ནི་རེད་ནི་མིན། ངའི་དོན་ཅང་ཡིན་ནི་མ་རེད། ངའི་དོན་དག་ཅང་མ་རེད། ཁྱེད་ཅག་གི་དོན་དག་རེད། ཁྱེད་ཅག་གི་སྒོ་རྩ་ན་ཡོད་ནི་དེ་འདྲ་དག་ད་ཟོག་ལུག་སེམས་ཅན་འདི་ཚོའི་དོན་དག་རེད་མ་གཏོགས་པ་གཞན་ངའི་དོན་དག་འདྲ་ཅང་མ་རེད། ད་ནི་ད་ཡིན་ན་ཡང་ནི་དག་འདི་ཁྱོའི་དོན་དག་ད་ངའི་དོན་དག་ཟེར་གྱི་ཡོད་མ་རེད། ཕྱོགས་གཅིག་ནས་བཤད་ན་ང་ཅག་གི་ཐམས་ཅད་པོའི་དོན་དག་རེད། ཆི་ག་རེད་ཟེར་ན་ང་ཅག་གི་ཐམས་ཅད་པོ་ལ་དེ་འདྲ་དག་ད་སེམས་ཅན་ཆ་ག་བདེ་མོ་སྐྱིད་པོ་ཡོང་ན་དགའ་གི། དག་སེམས་ཅན་ལ་བདེ་མོ་སྐྱིད་པོ་ཡོང་རྒྱུ་དག་བྱ་བ་ལས་ཀ་སྒྲུབ་རྒྱུ་དག་ང་ཅག་གི་ཐམས་ཅད་པོའི་དོན་དག་རེད་ཟེར་ན་མི་ཆོག་ཅི་ཞིག་ཡོང་ནི་མ་རེད། དེ་མོ་རེད་ནི་དག་ཕྱོགས་གཅིག་ནས་བཤད་ན་ཆ་གི་དོན་དག་རེད། ཕྱོགས་གཅིག་ནས་བཤད་ན་ཁྱེད་ཅག་གི་དོན་དག་རེད་ནི། དེ་རིགས་ཡིན་ན་དག་དེའི་ཐ་ཚོད་སང་ནངས་དེ་འདྲ་དག་ད་སྒོ་རྩ་ཡོང་ངེ་ད་ནི་ཡི་གེ་བྲི་བའི་ཐ་ཚོད་ཡིན་ན་འདྲ། ད་ཁ་སང་དེ་རིང་འདི་སྐབས་ན་ང་ཅག་གི་ཆོས་ཁྲིད་ཀྱི་ཐ་ཚོད་ན་ཡི་གེ་བྲི་གི་ཡོད་ཁ། འོ་དེའི་ཐ་ཚོད་ཡིན་ན་ད་ཁྱེད་ཅག་གི་དགའ་བཞིན་སྤྲོ་བཞིན། འོ་ཡ། འདོད་བཞིན་དུ་ནི་དག་ད་ཡི་གེ་བྲིས་ཁས་ལེན་དེ་མོ་ཟིག་དགོས་འདྲེ་ནི་མིན། ད་མི་དགའ་མི་འདོད། ད་དེ་རིགས་ན་དག་ད་ཁས་ལེན་མ་ཡེད་ན་ཆོག་ནི་རེད། དག་ད་མ་འདོད་ན་ཅང་མ་ཡེད་ན་མི་ཆོག་ཟེར་དེ་ཟེར་ས་ཅང་དག་ཟེར་སེམས་ན་མི་འགྱོ། ང་ཅག་གི་དགོན་པ་ཁྲིམས་ཟེར་གྱི་ཟིག་ནི་མེད་གི། དགོན་པ་ཁྲིམས་ཁང་ནི་མེད། གལ་ཏེ་དགོན་པ་ཁྲིམས་ཁང་ཡོད་ན་ནི་ཡ་ད་ཁྱོད་ཁས་ལེན་མ་ཡེད་ན་ཁྱོད་ཉི་མ་15་ཡར་ཁྲིམས་ཁང་ནང་ང་བསྡད་སྟོན་ཟེར་གྱི་ཟིག་ཡོད། ད་དེ་ནི་ཟེར་གྱི་མེད། དགེ་བཅུའི་ཁྲིམས་ཁྲིམས་ཟེར་ཡི་ཁྱེར་འོང་ང་ཅག་གི་ཟེར་ནི་རེད་ད། ཡར་ང་ཅག་གི་ས་ཆ་ཚོ་དགེ་བཅུའི་ཁྲིམས་ཟེར་ཟེར་འོང་ནི་རེད། ཟེར་འོང་ནི་རེད། ད་དེ་ང་ཅག་གི་གནའ་ནས་ནི་གནམ་མྱི་གི་ཟེར་ལུགས་ཟིག་རེད་མ་གཏོགས་པ་ཁྲིམས་ཟིག་ཅང་མ་རེད། ད་འདི་ཁྲིམས་ཟིག་ཡིན་ན་དེ་འདྲའི་ཁྲིམས་ཁང་ཡོད་དགོས་རྒྱུ་རེད། ཁྲིམས་དང་འགལ་ན་ད་ཁྲིམས་ཁང་ན་བསྡད་རྒྱུ་ཡིན་རྒྱུ་རེད། ད་མིན་ན་དཔལ་འབྱོར་གི་ཆད་པ་ཆེན་པོ་བཅད་རྒྱུ་ཡིན་རྒྱུ་རེད། འོ་རེད། ད་དེ་ང་ཅག་ག་དེ་ཡོད་ནི་མ་རེད། དེ་ཡིན་ན་ད་འདི་དགེ་བཅུའི་ཁྲིམས་ཟེར་ནི་རེད། ད་ངོ་མ་བཤད་ན་དོན་གི་ཐོག་ནས་ཁྲིམས་ཟིག་ཅང་མ་རེད། དེ་ན་འདི་ཆི་རེད་ཟེར་ན་འདི་སློབ་གསོ་ཟིག་རེད་གོ་བ། ཨ་ཡ། སློབ་གསོ་ཟིག་རེད་ཟེར་གོ། འདི་སློབ་གསོ་ཟིག་རེད་ད། འདི་དེ་རིང་ང་ཅག་གི་སློབ་གསོ་སྤྲད་ནས། རྒྱུ་མཚན་བཤད་ནས། དགེ་སྡིག་ངོ་སྤྲད་ནས། ད་སང་ནངས་ཁྱེད་ཅག་གིས་ད་ངོ་མ་བདེན་གི། དེ་སློབ་གསོ་དེ་འཕྲོད་སོང་དུས་ད་བདེན་གི། ང་ཅག་གིས་ད་སྔ་འདི་མོ་སེམས་ཅན་གི་སྲོག་མང་བོ་བཅད་ཙིག་ད། ད་ལྟ་ཉན་མ་གི། ད་གི་ད་བཅད་ནི་མིན་ཟེར་རང་གི་ཁས་ལེན་ཡེད་དོན་གྱི་འོ་དེ་རེད། ད་འདི་སློབ་གསོ་ཟིག་རེད་མ་གཏོགས་པ་འདི་ཅང་ངོ་མ་བཤད་ན་ཁྲིམས་ཟིག་མ་རེད། ད་ཟེར་གྱི་ད་དགེ་བཅུའི་ཁྲིམས་ཟེར་དེ་མོ་ཟེར་ཡོད་ནི་རེད། དེ་མོ་རེད། ད་ནི་ད་གི་ད་འདི་ཚོ་ཐམས་ཅད་པོ་ད་གི་ཐོག་ནས་ནི་ད་གི་ད་ཁས་ལེན་དམ་བཅའ་ཡག་པ་ཡེད་ཀྱི་ད་ད་གི་མ་ཡོང་མ་འཆུག་ཡེད་དགོས་གཅིག་ཡིན། ད་གི་གཉིས་ཀྱི་ཐོག་ནས་ནི་ད་གི་ད་ང་ཅག་གི་འདི་ན་ནི་ད་གི་ཆི་གི་ཅིག་ད་གི་རྒད་པོ་ཅིག་གི་ཧ་ཏེ་སོང་ནས་ཤོ་རྒྱ་འདྲ་བརྐུ་གི་དེ་མོ་ཡེད་གི། ཤོ་རྒྱ་བརྐུ་རྒྱུ་གི་དོན་དག་ལ་ད་སེམས་ཅན་མང་བོ་མ་ཁ་ཤི་ནི་རེད། འོ་ཡ། ད་རྒད་པོ་ཅིག་གི་ད་གི་རྒད་པོ་ཟིག་གི་ད་གི་ང་ཅག་གི་ཁམས་གི་རྒད་པོ་ཟིག་གི་ད་གི་དེ་ཟིག་ཁོ་ཤོ་རྒྱ་བརྐུ་རྒྱུ་ཏག་ཏག་གི་དོན་དག་ལ། འོ་ཡ། ད་ཟོག་ད་གི་སྐམ་200། ད་གི་ད་རེས་ད་ད་གི་མ་རབས་བྱེ་ཁང་ན་བརྒྱབ་བཞག་ཟེར་གི། ད་གི་དེ་མོ་རེད། དེ་དོན་དག་ཟིག་ཅང་ཡོད་ནི་མ་རེད། ད་གི་ཤོ་རྒྱ་བརྐུ་རྒྱུའི་དོན་དག་རེད། ད་གི་ད་སེམས་ཅན་གི་སྲོག་གོ་ད་གི་ད་རྩེད་མོ་རྩེ་སྐྱིད་ཀྱི་ཁྱེར་འོང་ད་ནི་དེ་མོ་རེད་མ་གཏོགས་པ། ད་གི་ད་ད་ངོ་མའི་ངོ་མ་ཤོ་རྒྱ་བརྐུ་གི་སུ་ཟིག་གི་ཁ་གསོ་བ་གི། ཁ་གསོ་མེད་ཀ། ཤོ་རྒྱ་བརྐུ་གི་ཅག་གི་ཧར་ད་ཧར་ཧར་ད་ཧར་ཤོར་གི་འདུག་གི་མ་གཏོགས་པ་རང་གི་ཁ་གསོ་ནི་ཟིག་མ་ག། དེ་མོ་ཡིན་ནི་རེད་ནི། ད་གི་ད་དེ་ཚོ་དོན་དག་མེད་ཀྱི་ལས་ཀ་རེད། འོ་ཡ། ད་ཕན་ཆོད་ང་ཅག་གི་དེ་འདྲ་ད་གི་བོད་པ་དེའི་ནང་ནས་འབྲོག་པ་གི་རྒད་པོ་ཆ་གི། འོ་ཅིག་དེ་འདྲ་ད་གི་སེམས་ཅན་གི་སྲོག་དེ་ཅིག་ཡིན་ན་ཅིག་རང་ང་དེ་མོ་དོན་དག་ཆུང་ཆུང་ཟིག་མ་འཇོག། ཅིག་ཡིན་ན་མིན་ན་དེ་གི་སེམས་ཅན་གི་སྲོག་ཟིག་བཅད་གཏོང་རྒྱུ་ད་ཅང་ཅང་ཅང་དེ་ཅིག་ཅི་ག་ཟིག་གི་དེ་གི་ད་རེད། ད་ཅིག་ཇ་བཅད་ནས་གང་མར་ཧོར་སྟོན་གྱི་དེ་གི་ཆུ་བཅད་ནས་གང་མར་ཧོར་སྟོན་གྱི་དེ་གི་འདང་ང་མེད་ནི། དེ་མོ་རྩ་མོ་ཟིག་མ་རེད། སེམས་ཅན་གི་སྲོག་ཟེར་གྱི་དེ། ཨ་ཡ། སེམས་ཅན་ཅིག་དེ་འདྲ་གཞན་པ་ཟིག་མ་དགོས། ད་དེ་རིང་འབུ་གྲོག་མ་ཟིག་གི་སྲོག་ཡིན་ན་ད་ནི་དེ་མོ་རྩ་མོ་ཟིག་མ་རེད། ཨ་ཡ། ངི་ཆ་ག་ལ་མཚོན་ན་དེ་གི་འབུ་གྲོག་མ་ཟིག་གི་སྲོག་དེ་དོན་དག་ཆུང་ཆུང་ཟིག་གི་རེད། ད་འབུ་གྲོག་མ་ཟིག་ག་མཚོན་ན་འབུ་གྲོག་མ་ཟིག་གི་སྲོག་དེ་དོན་དག་ཆེ་བོ་ཟིག་རེད། ཨ་ཡ། ད་ངི་ཆ་ག་ལ་མཚོན་ན་དེ་རིང་ལུག་ཟིག་གི་སྲོག་དེ་དོན་དག་ཆུང་ཆུང་ཟིག་ཡིན་ནི་ཡིན་རྒྱུ་རེད་ད།